སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པ་དང་། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། སྡོམ་པ་སྤྱི་ཡི་རྣམ་གཞག་བཀའ་གསུམ་པ། སྡོམ་གསུམ་ངོས་བཟུང་བ། དེ་ཉིད་གཞན་ལ་དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་སྣོད་ལྡན་གྱི་ཚུལ་བཅས་གསུམ་སྟེ། གང་ཟག་གི་སྡོམ་གསུམ་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས། གསུམ་པ། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ་བཤད་པ་ལ། བསླབ་བྱ་སོ་སོར་བཤད་པ་དང་ཕན་ཚུན་འགལ་ན་ཇི་ལྟར་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ། བསླབ་བྱ་སོ་སོར་བཤད་པ་ལ། བསླབ་བྱ་སོ་སོར་བཤད་པ་ཐེག་བསླབ་བྱ་སོ་སོར་བཤད་པ་ལ། སོ་ཐར་གྱི་བསླབ་བྱ་སོ་སོར་བཤད་པ། བྱང་སེམས་ཀྱི་སྡོམ་པའི་བསླབ་བྱ་སོ་སོར་བཤད་པ། སྔགས་སྡོམ་གྱི་བསླབ་བྱ་སོ་སོར་བཤད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ། བྱང་སེམས་ཀྱི་སྡོམ་པའི་བསླབ་བྱ་བཤད་པ་ལ། རྐུ་སེམས་ཀྱི་བསླབ་བྱ་སོ་སོར་བཤད་པ་དང་རྩ་ལྟུང་བྱུང་བའི་སྡོམ་པ་གཏོང་མི་གཏོང་དཔྱད་པ་དང་ས་བཅད་གཉིས་ཡོད་པའི་ནང་ནས། དང་པོ་ལ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པའི་བསླབ་བྱ་བཤད་པ་དང་། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པའི་བསླབ་བྱ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་བསླབ་བྱ་ལ་གཉིས་ཏེ་ཟེར་དུས། ཨ་ནི་སེམས་ཙམ་ལུགས་ཀྱི་བྱང་སྡོམ་གྱི་བསྲུང་བྱ་བཤད་པ་ལ་རྩ་བའི་ས་བཅད་གཉིས། ཕམ་འདྲའི་ཉེས་བྱས་བཞི་སྤོང་བ། ཕམ་འདྲ་ཟེར་ན། ཉན་ཐོས་ཀྱི་སྡོམ་པ་ཐམས་ཅད་གཏོང་བཅུག་མཁན་གྱི་ཕམ་པ་ཟེར་བཞི་ཡོད་རེད། དེ་དང་འདྲ་བ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐམས་ཅད་གཏོང་བར་བྱེད་མཁན་གྱི་ཉེས་བྱས་ཏེ་རྩ་བའི་ལྟུང་བ་བཞི་ཡོད་རེད་ཟེར་བ་རེད། ད་ཉེས་བྱས་ཟེར་དུས་ལྟུང་བ་ལ་ལབ་ན་གཅིག་རེད། ཉེས་བྱས་ཟེར་ན་ལྟུང་བ། སྤྱིར་བཏང་ནས་ཉེས་བྱས་ཟེར་དེ་གཞི་བསམ་པ་སྦྱོར་བ་གསུམ་ནང་ནས་གཅིག་མ་ཚང་ན་ཨ་ནི་ཉེས་བྱས་ཟེར་བའི་ཆགས་ཡ་ཅིག་ཡོད་རེད། ད་རེས་འདི་ཉེས་བྱས་ཟེར་སྤྱིར་བཏང་ལྟུང་བ་འདྲ་བོ་རེད། ཕམ་འདྲའི་ཉེས་བྱས་ཟེར་དུས་ད། ཉན་ཐོས་ཀྱི་ལུགས་ལ་སྡོམ་པ་རྩ་བ་ནས་གཏོང་བར་བྱེད་མཁན་གྱི་ཕམ་པ་བཞི་ཟེར་མཁན་དེ་དང་འདྲ་བ། ཨ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་བཤད་པའི་སྐབས་སུ་ཡང་། སྐྱོན་གཅིག་བྱུང་ན་སྡོམ་པ་རྩ་བ་ནས་གཏོང་བཅུག་མཁན་གྱི་དེ་ནི་ཉེས་པ། ལྟུང་བ། ཡང་ན་བཅས་པའི་ཁ་ན་བ་བཞི་ཡོད་རེད་ཟེར་བ་རེད། ད་འདི་ལ་རྩ་བའི་ལྟུང་བ་བཞི་ཟེར་ཏེ་རྩ་ལྟུང་བཞི་བཤད་པ། ཡན་ལག་གི་ཉེས་བྱས་ཟེར་དུས་གཞི་བསམ་པ། ད་སྤྱིར་བཏང་ནས་ལྟུང་བ་དངོས་གཞི་ག་རེ། ལྟུང་བ་དངོས་གཞི་ཆགས་པ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་དགོས་ཀྱི་ཡོད་རེད། དེ་ནང་ནས་གཞི་བསམ་པ་སྦྱོར་བ་གང་རུང་ཅིག་མ་ཚང་བའི་སྐྱོན་དེ་ཚོ་ལ་ཉེས་བྱས་ཟེར་གྱི་རེད། བྱས་ཙང་འདི་སྐབས་ད་རེས་ཉེས་བྱས་ཟེར་དུས་ད་སྡོམ་པ་རང་སྐྱོན་ཡིན་པ་ལ་སྡོམ་པ་མི་གཏོང་མཁན་གྱི་གྲངས་དེ་རེད། ཨ་ནི་ཡན་ལག་གི་ཉེས་བྱས་ཟེར་ད། གོང་མ་དེ་རྩ་བ་ཆགས་པ་རེད། རྩ་བའི་ལྟུང་བ་བཞི་ཞེས་པ། ཕམ་འདྲའི་ཉེས་བྱས་བཞི། ཕམ་འདྲའི་ཉེས་བྱས་བཞི་སྤོང་བ་ཟེར་ན་རྩ་བའི་ལྟུང་བ་བཞི། དེ་ནས་སྤོང་བ་བཤད་པ། ཡན་ལག་གི་ཉེས་བྱས། ཡན་ལག་གི་ལྟུང་བ། ཨ་ནི་46བཤད་པར་སྤོང་བ་དང་གཉིས་ཡོད་ཟེར་བ་རེད། ད་དབུ་མ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པའི་བསླབ་བྱ་དེ་ལ། དེ་ནས་རྩ་ལྟུང་བཞི་དང་ཉེས་བྱས་46བཤད་པ་རེད། དེ་ཚོ་བཤད་ཀྱི་ཡིན་ཟེར་བ་རེད། དང་པོ། ཕམ་འདྲ་བཞི་ནི། དང་པོ་ལ། དང་པོ་བཤད་པ་ལ། ཕམ་པ་དང་འདྲ་བ་བཞི་བཤད་པ་ནི་ཟེར། ཕམ་པ་དང་འདྲ་བ་རྩ་བའི་ལྟུང་བ་བཞི་བཤད་པ་ནི་སྡོམ་པ་20པ་ལས། ད་ཁ་སང་སྡོམ་པ་20པའི་འགྲོ་ཡ་དེ་ནང་ནས་ཚིགས་བཅད་20ནང་ནས་ཚིགས་བཅད་བཞི་མ་གཏོགས་ཚང་མ་ང་ཚོ་ད་ལྟའི་དེ་ནང་འགྱུར་འདི་ནས་མ་སྡོམ་གསུམ་སྤྱི་དོན་ནང་ཡོང་གི་འདུག་མགོ་ལ་ཚིགས་བཅད་བཞི་བྱུང་བ་དེ་མེད་པ་རེད། དེ་ནས་ད་རྩ་ལྟུང་དེ་བཤད། སྡོམ་པ་20པ་ལས། རྙེད་དང་བཀུར་སྟི་ཆགས་པ་ཡིས། བདག་བསྟོད་གཞན་ལ་སྨོད་པ་དང་། སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣས་རྒྱུ་ནོར་མི་སྟེར་དང་། ལ་སོགས་པ་སྟེ་ཟེར་བ་རེད། རྙེད་དེ་ལོངས་སྤྱོད་ལ་སོགས་ལོངས་སྤྱོད་ལ་ཆགས་པ། རྙེད་ཟེར་ན་རྒྱུ་ནོར་ལོངས་སྤྱོད་རེད། རྒྱུ་ནོར་ལོངས་སྤྱོད་ལ་ཆགས་པ། བཀུར་སྟི་ཟེར་ན་གུས་ཞབས་རེད། བརྩི་མཐོང་དང་གུས་ཞབས་སོགས་ལ་ཆགས་པ། དེ་ཉིད་ཀྱི་རྒྱུ་བྱས་ནས། དེ་ཉིད་ཀྱི་རྩ་བ་འདྲ་བོ་བྱས་ནས། ཨ་ནི་བདག་བསྟོད། བྱང་ཆུབ་སེམས་དཔའ་རང་ཉིད་ལ་བསྟོད་ར་དང་། གཞན་ལ་སྨོད། གཞན་ ཕྱུག་པོ་ཡིན་མཁན། བརྩི་མཐོང་ཡིན་མཁན། གུས་ཞབས་བྱེད་མཁན་ཡོད་མཁན་དེ་ཚོ་ལ་སྨད་ར་བཏང་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་རྩ་བའི་ལྟུང་བ་རེད་ཟེར་བ་རེད། ད་འདི་རྐང་གྲངས་ཙམ་རེད། ངོ་མ་བྱས་ན་འདིའི་སྐབས་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་མ་ཚང་དགོས་རེད། ཨ་ནི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་སྡོམ་པ་20པའི་ཊཱི་ཀའི་ནང་ལ་འདི་རྒྱས་ཤིང་རྒྱས་པར་གསུང་གི་འདུག་ད་ལྟ་ང་ཚོ་དེ་ཚོ་དགོས་ཡ་ཡོད་མ་རེད། ད་ལྟུང་བའི་རྐང་གྲངས་དེ་ངོས་བཟུང་ན་འགྲིག་གི་རེད། མདོར་ན་ད་རྙེད་པ་ཟེར་ན་ལོངས་སྤྱོད་རེད། བཀུར་སྟི་ཟེར་ན་ད་གུས་ཞབས་དང་བརྩི་མཐོང་རེད། ཨ་ནི་ཆགས་པ་ཟེར་དེ་ལ་ཞེན་ཆགས་ཆེན་པོ་བྱས་པའི་སྒོ་ནས། གལ་སྲིད་བྱང་ཆུབ་སེམས་དཔའ་རང་ཉིད་ལ་བསྟོད་ར་བཏང་། གཞན། ཨ་ནི་མི་གཞན་དག་ལོངས་སྤྱོད་ཆེན་པོ་ཡོད་མཁན། དེ་ནི་བརྩི་བཀུར་ཆེན་པོ་ཞུ་མཁན་ཡོད་མཁན་དེ་ཚོ་ལ་བརྩི་བཀུར་ཞུ་དགོས་གལ་ཡོད་མ་རེད། དེ་ནི་བྱས་ནས་སྨད་ར་ད་ཁོ་གལ་མ་རེད་ཟེར་སྨད་ར་བཏང་བཞག་པ་ཡིན་ན་རྩ་ལྟུང་ཆགས་ཀྱི་རེད་ཟེར་བ་རེད། སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣས་ཆུ་སྣོད་མི་སྟེར་དང་། སྡུག་བསྔལ་མགོན་མེད་གྱུར་པ་ལ་གསུམ་ཡོང་གི་ཡོད་ས་རེད། འདི་ག་ལ་ངོ་མ་བྱས་ན་སྡུག་བསྔལ་ཟེར་དེ་སྡུག་བསྔལ་ཏེ། ད་ཁ་སང་ང་ཚོ་སྟབས་བདེ་ཕྱིན་པ་རེད་བ། ད་འདི་ལ་ཞིབ་ཆ་བྱས་ན་འདི་ལ་སྡུག་བསྔལ་ཟེར་ན། འཚོ་ཐབས་མེད་པ། འཚོ་བའི་ཐབས་དེར་མེད་པ། འཚོ་ཐབས་རྩ་ནས་མེད་མཁན། མགོན་མེད་ཟེར་ན། སྐྱོབ་མཁན་མེད་པ། གྱུར་པ་ལ་ཟེར་ན། རོགས་པ་བྱེད་ཐུབ་མཁན་གཞན་དག་རྩ་ནས་མེད་པ། ཡིན་མཁན་གྱི་སེམས་ཅན་ཨ་ནི་ཉམ་ཐག་དེ་འདྲ་གཅིག་གིས། ཨ་ནི་བྱང་ཆུབ་སེམས་དཔའ་རང་གི་རྩ་ལ་ཡོང་ནས། དེ་ང་ལ་ཆོས་གསུང་རོགས་གྱིས། ང་ལ་ནོར་སྤྲད་རོགས་གྱིས་ལབ་པའི་སྐབས་སུ། ཨ་ནི་བྱང་ཆུབ་སེམས་དཔའ་ཁོ་རང་ཆོས་བཤད་ཐུབ་མཁན། དེ་ནས་ནོར་ཡང་ཡོད་མཁན་ཅིག་ཡིན་དུས། གལ་སྲིད་སེར་སྣས་ཟེར་ན་ཀུན་སློང་སེར་སྣས་རྒྱུད་བསྐུལ་ནས། ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཆོས་གནང་རོགས་གྱིས། ནོར་སྤྲད་རོགས་གྱིས་ཟེར་མཁན་དེ་ལ་མི་སྟེར་ཟེར་ན་མ་སྤྲད་པར། རྩ་བ་ནས་སྤྲད་རྒྱུ་མེད་པར་སེམས་ཀྱིས་ཐག་བཅད་པ་ཡིན་ན། དེ་ནི་རྩ་ལྟུང་ཆགས་ཀྱི་རེད་ཟེར་བ་རེད། གཞན་གྱིས་བཤགས་ཀྱང་ད་གཞན་གྱིས་བཤགས་ཀྱང་མི་ཉན་པར་ཁྲོས་པས་གཞན་ལ་འཚོག་པ་དང་ཟེར། ད་མི་གཞན་གཅིག་གིས་དང་པོ་ལས་ཀ་ནོར་འཁྲུལ་ཅིག་བྱས། བྱས་ཚར་ནས་ཁོ་རང་སེམས་ལ་འགྱོད་པ་བྱུང་། ད་རེད་མི་འདུག་བསམ་འགྱོད་པ་བྱུང་ནས་བཤགས་ཟེར་ན་ད་དགོངས་དག་ཐུགས་བདེན། མ་འོངས་པར་རྩ་ནས་བྱེད་མི་ཡོང་བསམ་པའི་ཨ་ནི་བཤགས་པ་ག་ཚོད་བྱས་པ་ཡིན་ན་ཡང་མི་ཉན་པར་བྱང་ཆུབ་སེམས་དཔའ་ཁོས་ཉན་རོགས་མ་བྱས་པར་བྱས་ནས་ད་དུང་ཁྲོས་པས་ཟེར་ན། དེ་ནས་བཤགས་པ་ཞུ་མཁན་གྱི་གང་ཟག་དེ་ལ་ཁོང་ཁྲོ་ཟ་ནས། ཁྱོད་བྱས་ཉེས་འདི་ལྟ་བུ་བྱས་པ། ལས་ནོར་འཁྲུལ་འདི་ལྟ་བུ་བྱས་པས་ད་དུང་ང་ལ་དགོངས་དག་ཞུ་གི་མདོག་མདོག་བྱས་ནས་རྩ་ནས་མ་འགྲིག་པ་ཡིན་ཟེར་ལབ་ནས། ཨ་ནི་གཞན་ལ་འཚོག་པ་ཁོང་ཁྲོ་ཟ་ནས། དེ་ནི་ད་ལྟ་དགོངས་དག་ཐུགས་བདེན་ཞུ་མཁན་དེ་ནི་མི་དེ་ལ་རྒྱུག་པ་ལ་སོགས་པའི་རྡུང་བ་ལ་སོགས་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་རྩ་ལྟུང་ཕོག་གི་རེད་ཟེར་གི་རེད། ད་དེ་རྩ་ལྟུང་བཞི་པ་དེ་རེད། ཐེག་པ་ཆེན་པོ་སྤོང་བྱེད་ཅིང་། དམ་ཆོས་དགྲ་ལ་སྟོན་པའོ་ཟེར་འདི་གཅིག་ཏུ་བརྩི་དགོས་རེད། ཐེག་པ་ཆེན་པོ་སྤོང་བྱེད་ཅིང་སྟེ། དེ་ནས་ལོག་ལྟས་རྒྱུད་བསྐུལ་ནས། སེམས་ལ་ལོག་ལྟས་རྒྱུད་བསྐུལ་ནས། ཐེག་པ་ཆེན་པོའི་གཞུང་དེ་ཚོ་ཚང་མ་སངས་རྒྱས་ཀྱིས་གསུངས་པ་ཞིག་དང་རྩ་ནས་མ་རེད། ཨ་ནི་པར་ཅིག་ལ་གཞན་དག་ཅིག་བཟོས་བཞག་པ་རེད་ཟེར་ནས་སྐུར་འདེབས་ཞུས་པ་ཡིན་ན། དེ་ཡང་རྩ་ལྟུང་ཆགས་ཀྱི་རེད་ཟེར་བ་རེད། དམ་ཆོས་དགྲ་ལ་སྟོན་པའོ་སྟེ། དེ་ནས་ཆོས་རྫུན་མ་ལ་རང་སེམས་དགའ་བའི་རྐྱེན་གྱིས་གཞན་ལ་ཡང་ཆོས་རྫུན་མ་དེ་འདྲ་སྟོན་པ་ཡིན་ན། དེ་རྩ་ལྟུང་རེད་ཟེར་བ་རེད། ཅེས་གྲངས་ཀ་བརྒྱབ་དུས་རྩ་ལྟུང་བཞི་པ་དེ་རེད། འོ་དེའི་ཕྱིར་ཞེས་གསུངས་སོ་ཟེར། ད་དེ་ནས་དེ་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པའི་བསླབ་བྱ་ལ། རྩ་བའི་ལྟུང་བ་བཞི་དང་ཡན་ལག་གི་ལྟུང་བ་46ཡོད་པ་ནས་རྩ་ལྟུང་བཞི་དེ་འདིའི་སྐབས་སུ་ཕྱིན་ཚར་བ་རེད། ཁ་ཅིག་འདིའི་ཡ་གྱལ་སོ་སོར་བགྲངས་ནས་བརྒྱད་དུ་བྱས་པ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་དང་འགལ་ནས་ཟེར་ན། ཁ་ཅིག་དེ་བོད་པ་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ཟེར་བ་རེད། ད་ལྟ་དེ། སྡོམ་པ་20པའི་གི་རྙེད་དང་བཀུར་སྟི་ཆགས་པ་ཡིས། བདག་བསྟོད་གཞན་ལ་སྨོད་པ་དང་། སྡུག་བསྔལ་མགོན་མེད་གྱུར་པ་ལ་སོགས་པ་འདིའི་ཡ་གྱལ། དཔེར་ན་ཡ་གྱལ་བདག་བསྟོད་གཞན་སྨོད་ཟེར་བ་འདྲ་བོ། དེ་ནས་ཆོས་ནོར་མི་སྟེར་ཟེར་བ་ལྟ་བུ་དེ་ཚོ་ཡ་གྱལ་ཟུར་སོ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 ར་བགྲངས་ནས། ཨ་ནི་ལྟུང་བ་བརྒྱད་དུ་བྱས་པ། རྩ་བའི་ལྟུང་བ་བརྒྱད་འདྲ་བོ་ཅིག་ལ་དེ་ནས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། དེ་འདྲའི་ཁས་ལེན་བྱེད་པ་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་དང་འགལ་ཏེ་ཟེར་ན། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་གི་ཁུངས་རྩ་བ། དེ་ནས་ཐེག་ཆེན་གྱི་བྱང་ས་ལ་སོགས་པའི་གཞུང་དེ་ཚོ་དང་འགལ་འགྲོ་གི་འདུག་ཟེར་བ་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་དང་འགལ་ཟེར་དུས། དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་གི་ཁུངས་དེ། དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ཟེར་ན་ཐེག་པ་ཆེན་པོའི་གཞུང་བྱང་ས་ལ་སོགས་པ་དེ་རེད། འདི་ལྟ་བུའི་གཞུང་ཁོ་ཚོས་ འབྱུང་ཁུངས་རྩ་བ་དེ་དང་འགལ་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན། བྱང་ས་ནང་ལ་རྩ་ལྟུང་བཞི་མ་གཏོགས་བརྒྱད་ཅིག་དང་གསུངས་མི་འདུག་ཟེར་བ་རེད། ཨ་ནི། བྱང་ས་གི་དོན་བསྡུས་ནས་རྩ་འགྲེལ་གོང་མའི་གཞུང་ནང་ལ་རྩ་ལྟུང་བཞི་མ་གཏོགས་བརྒྱད་གསུངས་མི་འདུག་ཟེར་བ་རེད། དེ་ན་བྱང་ས་རེད། བྱང་ས་རེད། བྱང་ས་རེད་ཙང་བྱང་ཆུབ་སེམས་དཔའི་ཐོགས་མེད་ཀྱི་བྱང་ཆུབ་སེམས་དཔའི་ས་ལས། དེ་ལྟར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ལ་གནས་པའི་ཕམ་པའི་གནས་ལྟ་བུ་ཆོས་ནི་བཞི་ཡོད་དེ། གོང་དུ་རྒྱ་ཆེར་བསྟན་པ་དེ་ལྟར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ལ་གནས་པའི་སྟེ། སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཡོད་མཁན་གྱི་གང་ཟག་དེ་ལ་བསྲུང་བྱ་ཕམ་པའི་གནས་ལྟ་བུ་རྩ་བའི་ལྟུང་བ་བཞི་ཡོད་པ་ཡིན་ཏེ་ཞེས་ཡོད། ཨ་ནི་བཞི་པོ་དེ་གང་ཡིན་ཞེས་ཟེར་བྱུང་ན་ཟེར་ན་དེ་རིམ་བཞིན་ཤེས་པ་རེད། དེ་དུས་གང་ལ་ཨ་ནི་རྩ་ལྟུང་བཞི་མ་གཏོགས་བརྒྱད་པའི་སྐད་ཆ་མི་འདུག་ཟེར་བ་རེད། ད་ག་ནང་བཞིན་དེ་ནི་བྱང་ས་གི་དོན་དག་ཐམས་ཅད་བསྡུས་ནས་རྩ་འགྲེལ་གོང་མའི་སྡོམ་པ་20་པའི་རྩ་བ་དེ་བརྩམས་པ་རེད། སྡོམ་པ་20་པ་ལ་ཡང་རྩ་ལྟུང་བཞི་མ་གཏོགས་བརྒྱད་སྐད་ཆ་མི་འདུག་ཟེར་བ་རེད། ག་རེ་བྱང་སྡོམ་པ་20་པ་ཁ་སང་ཐོན། དེའི་ཉེས་པ་བཞི་པོ་ནི་ཟེར་ན་ད། སྡོམ་པ་རྩ་བ་ནས་མེད་པར་བཟོ་མཁན། བཟོ་མཁན་དེའི་ཉེས་པ་དེ་གྲངས་ཀ་བརྒྱབ་ན་རྩ་བའི་ལྟུང་བ་བཞི་ཡོད་ཅེས་གསུངས་པ་དེ་དང་གསུངས་འདུག་ཟེར་བ་རེད། ཨ་ནི་རྒྱ་གར་གྱི་མཁས་པ་ཆེན་པོ་བྱང་ཆུབ་སེམས་དཔའི་གི་སྡོམ་པ་20་པའི་འགྲེལ་པ་བརྩམས་པ་རེད། དེའི་གི་ད་འགྲེལ་པའི་མཚམས་སྦྱོར་དུ་ཟེར་ན། དེའི་ཉེས་པ་བཞི་པོ་ནི་ཞེས་པའི་འགྲེལ་པའི་མཚམས་སྦྱོར་དུ་ཡང་ཉེས་པ་བཞི་པོ་དེ་དག་ཀྱང་རྩ་བའི་ནང་དུ་བཤད་ཟིན་པའི་ཉེས་པ་བཞི་པོ་དེ་དག་ཀྱང་གང་དང་གང་ཡིན་ཟེར་བྱུང་ན་ཟེར་ནས། དེ་ནི་ཞེས་རྩ་ལྟུང་བཞིར་གསུངས་ཀྱི་རྩ་ལྟུང་བརྒྱད་དུ་མ་གསུངས་པའི་ཕྱིར་ཟེར་བ་རེད། ཨ་ནི་འགྲིག་མི་འདུག་ཟེར་བ་རེད། གལ་སྲིད་ཡ་གྱལ་སོ་སོར་འདྲེན་ན། གལ་སྲིད་བདག་བསྟོད་གཞན་ལ་སྨོད་པ་དང་ཞེས་སོགས་ཡ་གྱལ་ཟུར། ཡ་གྱལ་ཟེར་ན་ཟུར་ཟེར་བ་རེད་བ། ཟུར། དེ་ནི་ཡང་ལས། གལ་སྲིད་བདག་བསྟོད་གཞན་ལ་སྨོད་པ་དང་ཞེས་སོགས་ཡ་གྱལ་སོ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 ར་འདྲེན་པ་ཡིན་ན། ཨ་ནི་བརྒྱད་ཀྱིས་ཚད་ཀྱི་མི་འདུག་དགུ་ཆགས་འགྲོ་གི་འདུག་ཟེར་བ་རེད། དགུ་ཆགས་སྟངས་ག་འདྲ་རེད་ཟེར་ན། དེ་ནི་རྙེད་པ་ལ་ཆགས་པས་བདག་ལ་བསྟོད་གཞན་ལ་སྨོད་པ། བཀུར་སྟི་ལ་ཆགས་ནས་བདག་ལ་བསྟོད་གཞན་ལ་སྨོད་པ་གཉིས་ཕྱིན་པར་གཉིས་ཕྱིན་འགྲོ་འདུག་ཟེར་བ་རེད། དེ་ནས་གཉིས་བྱས་ད་དེར་བཞི་ཆགས་ཟེར་བ་ད། རྙེད་པ་ལ་ཆགས་པས། རྙེད་པ་ལ་ཆགས་པས་ཟེར་ན། རྙེད་པ་ལ་ཆགས་པས་ཟེར་ལོངས་སྤྱོད་ལ་ཞེན་ཆགས་ཆེན་པོ་བྱས་པའི་སྒོ་ནས་ཨ་ནི་བདག་ལ་བསྟོད་པ་དང་གཞན་ལ་སྨོད་པ་གཉིས་བྱས་གྲངས་གཉིས་ཆགས་པ་རེད། བཀུར་སྟི་ལ་ཆགས་པས་བདག་བསྟོད་གཞན་ལ་སྨོད་པ་ཟེར་ན། གུས་ཞབས་ལ་སོགས་ལ་ཞེན་ཆགས་ཆེན་པོའི་སྒོ་ནས་བདག་ལ་བསྟོད་གཞན་ལ་སྨོད་ཟེར་གཉིས་བྱས་ད་བཞི་ཆགས་པ་རེད་བ། ཨ་ནི་སེར་སྣས་ཆོས་ནོར་མི་སྟེར་བ། སྟེར་མི་སྟེར་བ་དང་ནོར་མི་སྟེར་བ་ཟེར་དུས། སེར་སྣས་ཟེར་སེར་སྣས་རྒྱུད་བསྐུལ་ནས་གཞན་ལ་ཆོས་མི་སྟེར་བ་དང་། གཞན་ལ་ནོར་མི་སྟེར་བ་གཉིས་བྱས་པའི་བསྡོམས་པས་དྲུག་བྱས་པ་རེད། དེ་ནས་ཁྲོས་པའི་ཚོགས་པ་ཁོང་ཁྲོ་ཟ་ནས་མི་གཞན་དག་ལ་བརྡུངས་པ། བདུན་བྱས། ཐེག་པ་ཆེན་པོ་སངས་རྒྱས་བཀའ་མ་ཡིན་ཟེར་སྤོང་བ་བརྒྱད་བྱས། དམ་ཆོས་འགྲོ་སྣང་བསྟན་པ། དེ་ད་ནམ་རྒྱུན་ང་ཚོ་གཉིས་ལ་བརྩིས་པར་གཅིག་ལ་བརྩིས་པར་ད་རེས་གཉིས་ཆགས་འགྲོ་གི་རེད། དེ་ནས་དམ་ཆོས་འགྲོ་སྣང་བརྩི། ད་ཐེག་པ་ཆེན་པོ་སྤོང་བ་དང་དམ་ཆོས་འགྲོ་སྣང་སྟོན་པའོ་ཟེར་ནས་གཉིས་ལ་ཁ་ཕྱེ་འགྲོ་དུས་དེ་ནི་ད་དེ་ནི་བརྒྱད་པ་ཆགས་རེད། དམ་ཐེག་ཆེན་སྤོང་བ་དེ་དམ་ཆོས་འགྲོ་སྣང་ཟེར་ཏེ་གཉིས་ལ་བཟོས་བཞག་དུས་ཨ་ནི་དགུ་པ་དེ་ཆགས་པ་རེད། བྱས་ཙང་དེ་ནི་དུས་བརྒྱད་ཅིག་དང་ཚད་ས་མ་རེད། དེ་འདྲའི་ཡ་གྱལ་སོ་སོར་འདྲེན་ན་དགུ་ཆགས་འགྲོ་གི་འདུག་ཟེར་བ་རེད། ད་ཡིན་དུས་རྩ་བའི་ལྟུང་བ་བཞི་མ་གཏོགས་མེད་ཟེར་བ་རེད། གཉིས་པ་ཡན་ལག་གི་ཉེས་བྱས་ཟེར། ད་ཡན་ལག་གི་ལྟུང་བ། གཉིས་པ་ཡན་ལག་གི་46་བཤད་པ་ནི་ཟེར་བ་རེད། དེ་ནས་བརྒྱད་པ་ཆོས་འདུལ་གྱི་ཚུལ་ཁྲིམས་དང་། བརྒྱད་པ་ཆོས་འདུལ་གྱི་ཚུལ་ཁྲིམས་དང་འགལ་བ་ཟེར་ན་ད་འགལ་བ་དེ་ད་ག་སོ་རེད། མ་མཐུན་པ་གཞི་མཐུན་མི་སྲིད་པ་ཙམ་རེད། ནམ་རྒྱུན་ང་ཚོ་མཆོད་ཁང་གང་ལ་གནོད་བྱེད་པ་དེ་ནི་དེའི་འགལ་ཟླ་ཡིན་ཟེར་འདི་འགལ་བ་དེ་མ་རེད། ད་བརྒྱད་པ་ཆོས་འདུལ་གྱི་ཚུལ་ཁྲིམས་ཀྱི་ཉམས་ལེན་དང་མ་མཐུན་པ་མ་མཐུན་པའི་ཉེས་བྱས་34་ཡོད་ཟེར་བ་རེད། བརྒྱད་པ་ཆོས་འདུལ་ཟེར་དུས་ད་བྱང་ཆུབ་སེམས་དཔའི་ཕར་ཕྱིན་དྲུག་གི་ཉམས་ལེན་ལྟ་བུ་རེད། བྱང་ཆུབ་སེམས་དཔའི་དེ་ནས་ཕར་ཕྱིན་དྲུག་གི་ཉམས་ལེན་ལྟ་བུ་དེ་ལ་དེ་ནས་དེ་དང་འགལ་བ་དེ་དང་མི་མཐུན་པ། ཉེས་བྱས་34། སེམས་ཅན་དོན་བྱེད་ཟེར་ཏེ་ད་བསྡུ་བའི་དངོས་པོ་བཞི་གི་ཐོག་ནས་སེམས་ཅན་གྱི་དོན་བྱེད་པ་དེ། དེ་དང་འགལ་བ་12་དེ་འདྲ་ཡོད་ཟེར་བ་ད་བྱེད་དུས་32་སྒང་ལ་12་བསྡོམས་བྱས་ན་དེ་ནི་46་ཆགས་འགྲོ་གི་རེད། ཞིབ་ཆ་ཡོད་རེད་ཟེར། ད་དང་པོ་བརྒྱད་པ་ཆོས་འདུལ་དང་། བརྒྱད་པ་ཆོས་འདུལ་དང་འགལ་བ་34་བཤད་པ་ལ། ཨ་ནི་སྦྱིན་པ་དང་འགལ་བ་བདུན་ཟེར་ན། སྦྱིན་པའི་ཕར་ཕྱིན་ཉམས་ལེན་དང་མ་མཐུན་པའི་སྐྱོན་བདུན། ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཚུལ་ཁྲིམས་དང་འགལ་བ། ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་དང་མི་མཐུན་པའི་སྐྱོན་དགུ། བཟོད་པ་དང་འགལ་བ། བཟོད་པའི་ཕར་ཕྱིན་དང་བཟོད་པའི་ཕར་ཕྱིན་ཉམས་ལེན་དང་མི་མཐུན་པའི་དེ་ནི་སྐྱོན་བཞི། བརྩོན་འགྲུས་དང་འགལ་བ་ཟེར་ན་བརྩོན་འགྲུས་ཀྱི་ཕར་ཕྱིན་གྱི་ཉམས་ལེན་དང་མི་མཐུན་པའི་སྐྱོན་གསུམ། བསམ་གཏན་དང་འགལ་བ་ཟེར་ན་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་དང་མི་མཐུན་པའི་སྐྱོན་གསུམ། ཤེས་རབ་དང་འགལ་བ་ཟེར་ན་ཤེས་རབ་ཀྱི་ཕར་ཕྱིན་གྱི་ཉམས་ལེན་དང་མི་མཐུན་པའི་སྐྱོན་བརྒྱད་ཡོད་པ་ལས་ཟེར་བ་རེད། ད་བསྡོམས་ན་ཨ་ནི་34་ཆགས་འགྲོ་གི་རེད། དེ་དང་པོ། དང་པོ་ག་རེ། དང་པོ་དེ་རེད་པ། ག་ཟེར་དེ། དང་པོ་དེ་སྦྱིན་པ་དང་འགལ་བ་བདུན་དེ་རེད། དང་པོ་དེ་སྦྱིན་པ་དང་འགལ་བ་བདུན་བཤད་པ་ནི་ཟེར་བ་རེད། དཀོན་མཆོག་གསུམ་ལ་གསུམ་མི་མཆོད་དེ། སྐྱབས་གནས་དཀོན་མཆོག་གསུམ་པོ་ལ། ལུས་ངག་ཡིད་གསུམ་གྱི་སྒོ་ནས་མཆོད་པ་བསྟོད་པ་ཕྱག་འཚལ་བའི་སྒོ་ནས་མཆོད་པ་མ་ཕུལ་ན། དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཀྱི་ལྟུང་བ་ཕོག་གི་རེད་ཟེར་གི་རེད། ཅེས་པ་ནི་ཟང་ཟིང་གི་སྦྱིན་པ་དང་འགལ་བའོ་ཟེར་དུས། ཨ་ནི་ཟང་ཟིང་གི་ད་སྦྱིན་པ་བཞིའི་ནང་ནས་ཟང་ཟིང་ཟེར་ན་ལོངས་སྤྱོད་ཀྱི་སྦྱིན་པ་རེད། ཅ་ལག་གི་སྦྱིན་པ་དེ། དང་པོ་དང་པོ་ཟང་ཟིང་དེ་ཤག་གི་མིང་རེད་ཟེར་བ་རེད། ཨ་ནི་རིམ་བཞིན་དུ་དེ་ཅ་ལག་གི་མིང་ཆགས་སོང་བ་རེད། ད་གཞན་ལ་ཅ་ལག་གཏོང་བའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དང་ཨ་ནི་མ་མཐུན་པའི་སྐྱོན་ཅིག་རེད་ཟེར་བ་རེད། འདོད་པའི་སེམས་ཀྱི་རྗེས་སུ་འཇུག་སྟེ། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་ཆོག་ཤེས་རྩ་ནས་མེད་པ་དེ། འདོད་པའི་སེམས་ཀྱི་རྗེས་སུ་འཇུག་སྟེ། རྒྱུ་ནོར་ལོངས་སྤྱོད་ལ་སེམས་ཀྱི་ཆོག་ཤེས་རྩ་ནས་མེད་པ་མེད་པའི་སྐྱོན་དེ་ཡང་བྱང་ཆུབ་སེམས་དཔའ་ལ་ཡན་ལག་གི་སྐྱོན་ལྟུང་བ་ཅིག་རེད་ཟེར་བ་རེད། དེའི་སྐྱོན་དེ་དེ་གཉིས་པོ་དེ་སེར་སྣའི་སེར་སྣའི་གཉེན་པོ་དང་སེན་མོ་གཉེན་པོ་ལ་ཉམས་པའོ་ཟེར་ན། སེར་སྣའི་གཉེན་པོ་དེ་སྦྱིན་པ་རེད། དེ་ནི་ཉམས་པ་ཟེར་དེ་ནི་སྦྱིན་པ་གཏོང་མ་ཐུབ་པ་དང་སྦྱིན་པ་དང་མ་མཐུན་པ་ཆགས་སོང་བ་རེད་ཟེར་བ་རེད། ད་རྒན་པ་རྣམས་ལ་གུས་མི་བྱེད། དྲིས་པ་དྲིས་པ་ལ་ལན་ལན་མི་འདེབས་ཟེར་དུས། རྒན་པ་ལ་ད་རྒན་པ་ལ་གསུམ་ཡོང་གི་འདུག་བ། ལོ་རྒན་པ་ཡོན་ཏན་རྒན་པ་ད་དེ་རེད། བསླབ་པ་རྒན་པ་གསུམ་ཞིག་བཤད་པ་རེད། ཡང་ན་ད་འདི་འདི་འདྲ་བརྩི་ལུགས་ཅིག་ཡོང་གི་རེད། ཡང་ན་རྒན་པ་དེ་ལ་རིགས་ཀྱི་རྒན་པ། ལོ་རྒན་པ་ཡོན་ཏན་རྒན་པ་གསུམ་བྱས་ན་སྟབས་བདེ་ས་རེད། ཁ་སང་ང་ཚོ་ན་ཚོད་རྒན་པ་ཡོན་ཏན་རྒན་པ་བསླབ་པ་རྒན་པ་ཟེར་བ་དེ་བྱས་ན་འགྲིག་གི་རེད། ཡང་ན་ཁོ་ག་སོ་རེད། རིགས་ཀྱིས་བསྡུས་ན་རྒན་པ་དེ་ལ་རིགས་རྒན་པ་ཟེར་ན་རིགས་མཐོ་བ་ཟེར་གི་རེད། ལོ་རྒན་པ་དེ་ལོ་ཆེ་བ་ཟེར་གི་རེད་བ། ཡོན་ཏན་རྒན་པ་ཟེར་ན་ཡོན་ཏན་ཡག་ག་ཡོད་མཁན། རང་ལས་ཡོན་ཏན་ཡོད་མཁན། བྱས་ཙང་རྒན་པ་རྣམས་ལ་གུས་མི་བྱེད་ཟེར། གུས་པ་མི་བྱེད་དེ་ཁོང་ཁྲོའི་སྒོ་ནས་གུས་པ་མི་བྱེད་པ་འདི་ལ། ཞེ་སྡང་གི་སྐབས་དེ་ཞེ་སྡང་སྒོ་ནས་ཁོང་རང་ལས་བྱང་ཆུབ་སེམས་དཔའ་རང་ལས་རིགས་མཐོ་བ་དེ་ཚོ་དང་བྱང་ཆུབ་སེམས་དཔའ་རང་ལས་ལོ་རྒན་པ་དང་བྱང་ཆུབ་སེམས་དཔའ་རང་ལས་ཡོན་ཏན་ཆེ་དེ་ཚོ་ལ་ཁོང་ཁྲོའི་སྒོ་ནས་གུས་ཞབས་མ་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་ཡང་སྐྱོན་གཅིག་རེད་ཟེར་གི་རེད། དྲིས་པ་ལན་ལ་ལན་མི་འདེབས་ཟེར་ན། ཆོས་ཀྱི་བཀའ་མོལ་གནང་བའི་སྐབས་སུ། ཆོས་ཀྱི་བཀའ་མོལ་གནང་བའི་སྐབས་སུ་ད་བྱང་ཆུབ་སེམས་དཔའ་དེ་དང་མི་གཞན་དག་ཅིག་ཨ་ནི་རང་གི་ཆོས་ཀྱི་བཀའ་བཀའ་མོལ་གནང་བའི་སྐབས་སུ་གལ་སྲིད་མི་གཞན་དག་ཅིག་རང་ལ་ཆོས་ཀྱི་དོན་དག་དེ་དྲིས་བྱུང་ན། ང་རྒྱལ་གྱི་སྒོ་ནས་ལན་མི་འདེབས་ན་ང་ཁོ་ད་ང་ལ་སྐད་ཆ་དྲིས་དཔེ་རེད་ཟེར་ནས་ང་རྒྱལ་ལ་སོགས་པའི་སྒོ་ནས་ལན་ཅིག་སྤྲད་རོགས་མ་བྱས་ན་དེ་ཡང་སྐྱོན་ཅིག་རེད་ཟེར་གི་རེད། ཞེས་པ་ནི་མི་འཇིགས་པའི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པའི་རྗེས་སུ་མི་མཐུན། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དང་མ་མཐུན་པའི་ཉམས་ལེན་རེད་ཟེར་བ་རེད། ད་དངོས་སུ་ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་མ་རེད་དེ། གང་ལྟར་འདི་གི་དེ་ནི་ག་སོ་རེད། འདི་དོན་གྱིས་ན་དེ་ནི་ག་སོ་རེད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པའི་སྦྱིན་པ་དང་མ་མཐུན་པའི་ཉམས་ལེན་ཆགས་འགྲོ་གི་ཡོད་རེད། མ་མཐུན་པའི་ཉམས་ལེན་ཆགས་འགྲོ་གི། དེ་དོན་གྱིས་ན་དེ་གི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དང་མི་མཐུན་པའི་སྐྱོན་ཆགས་འགྲོ་བར་དོན་གྱིས་ན། དེ་ནི་དེའི་རེ་བ་ག་སོ་རེད། མགྲོན་པོས་བདག་གིར་མི་བྱེད་དང་གསེར་ལ་སོགས་པ་ལེན་མི་བྱེད་ཟེར་ད་མགྲོན་པོས་ཟེར་དུས་ཨ་ནི། མི་གཞན་དག་ཅིག་གིས་བྱང་ཆུབ་སེམས་དཔའ་རང་ཉིད་ལ་དེ་ནི་ཁྱེད་ལ་གོས་ཅིག་ཕུལ་ཡས་ཡོད། ངེད་ཀྱི་དེ་ནི་ཁང་པ་ལ་ཕེབས་རོགས་གྱིས་ཟེར་མགྲོན་བོས། ཡང་ན་ཁྱེད་ཞལ་ལག་ལ་ངའི་ཁང་པ་ལ་ཕེབས་རོགས་གྱིས་ཟེར་མགྲོན་མགྲོན་འབོད་བྱེད་པའི་སྐབས་སུ། བྱང་ཆུབ་སེམས་དཔའ་ཁོ་རང་སེམས་ལ་ང་རྒྱལ་ཤུགས་ཆེན་པོ་ཡོད་པའམ། ཡང་ན་ཁོང་ཁྲོ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་བདག་གིར་མི་བྱེད་ཟེར་ན། ཁོས་ཀྱི་དེ་ནི་གདན་ཞུ་བྱས་པ་དེ་ལ་ངོས་ལེན་མ་བྱས་འགྲོ་རོགས་མ་བྱས་ན་དེ་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་བ་དེ། གསེར་ལ་སོགས་པ་ལེན་མི་བྱེད་ཟེར་ན། གསེར་ལེན་མི་དགོས་པའི་དགོས་པ་རྒྱུ་མཚན་གང་ཡང་མེད་པ། དངུལ་ལེན་ལེན་མི་དགོས་པའི་དགོས་པ་རྒྱུ་མཚན་མེད་བཞིན་དུ་གཞན་གྱིས་བྱང་ཆུབ་སེམས་དཔའ་ལ་གསེར་དང་དངུལ་ལ་སོགས་པ་ཕུལ་སོང་ན་ཕུལ་སོང་ན་དེ་ལེན་རོགས་མ་བྱས་པ་ཡིན་ན་ དེ་ཡང་སྐྱོན་གཅིག་རེད་ཟེར་བ་རེད། ད་དེ་དགོས་པ་རྒྱུ་མཚན་ཡོད་ན་དེ་མ་ལེན་ན་འགྲིག་གི་ཡོད་ས་རེད། ད་བྱས་ཙང་གསེར་དང་དངུལ་ལ་སོགས་ཕུལ་བའི་སྐབས་སུ་དགོས་པ་དང་རྒྱུ་མཚན་གཞན་གང་ཡང་མེད་བཞིན་དུ་ཨ་ནི་བྱང་ཆུབ་སེམས་དཔའ་གིས་དངུལ་ལ་སོགས་ལེན་པར་མི་བྱེད་ན་དེ་སྐྱོན་གཅིག་རེད་ཟེར་བ་རེད། ཉེས་བྱས་རེད། བཅས་པ་གཉིས་ནི་གཞན་གྱི་སྦྱིན་པའི་རྐྱེན་མི་བྱེད་པའོ། དེ་ནི་མི་གཞན་གྱི་སྦྱིན་པ་ལ་བར་ཆད་བྱེད་པ་རེད། བར་ཆད་བྱེད་པ་ག་རེ་ཟེར་ན། ལེན་ཤེ་ན་མི་གཞན་དག་གི་སྦྱིན་པ་གཏོང་བའི་དགེ་བ་བསགས་པ་ལ་རོགས་པ་བྱེད་པ་རེད། ད་ལེན་རོགས་མ་བྱས་པ་ཡིན་དུས་གཞན་གྱི་སྦྱིན་པའི་རྐྱེན་མི་བྱེད། གཞན་གྱི་སྦྱིན་པ་ལ་བར་ཆད་བྱེད་པ་རེད་ཟེར་བ་རེད། ཆོས་འདོད་རྣམས་ལ་སྦྱིན། ཆོས་འདོད་རྣམས་ལ་སྦྱིན། ཆོས་འདོད་རྣམས་ལ་སྦྱིན་མི་བྱེད། ཟེར་ནས་ཆོས་འདོད་རྣམས་ལ། ཆོས་འདོད་མཁན་རྣམས་ལ་བྱང་ཆུབ་སེམས་དཔའ་རང་གི་སྐུ་མདུན་དུ་སླེབས་ནས། དེ་ནས་མི་གཞན་ཆོས་ཞུ་འདོད་ཡོད་མཁན་རྣམས་ཀྱིས་ང་ཚོ་ལ་ཆོས་ཤིག་གསུང་རོགས་གྱིས་ཟེར་གསུང་དུས། ཨ་ནི་བྱང་ཆུབ་སེམས་དཔའི་གིས་སྦྱིན་པར་མི་བྱེད། ཆོས་དེ་གསུང་རོགས་མ་བྱས་པ་ཡིན་ན་ད་འདི་ཡང་སྐྱོན་གཅིག་རེད་ཟེར། ཉེས་བྱས་གཅིག་རེད། ཅེས་པ་ནི་ཆོས་ཀྱི་སྦྱིན་པ་མི་བྱེད་པོ། ཅེས་པ་ནི་ཆོས་ཀྱི་སྦྱིན་པ་མི་བྱེད་པ་ཟེར། ཆོས་ཀྱི་སྦྱིན་པ་མ་བཏང་བ་ཡིན་དུས་དེ་ནི་སྦྱིན་པའི་ཉམས་ལེན་དང་མ་མཐུན་པ་ཆགས་འགྲོ་གི་རེད། འོ་དེ་རེད། འདི་བྱེད་པར་འདི་རེད། ད་གཉིས་པ། གཉིས་པ་དེ་རེད་བ། ག་སོ་རེད། གཉིས་པ། ཚུལ་ཁྲིམས་དང་འགལ་བ་དགུ་ཡོད་རེད། ཚུལ་ཁྲིམས་དང་འགལ་བ་དགུ་ནི། ད་འདི་ཁ་སང་ང་ཚོ་སྡོམ་པ་ཞུས་པའི་རྩ་བ་དེ་འགྲོ་ན་ཏག་ཏག་དེ་འགྲོ་གི་རེད། ཚུལ་ཁྲིམས་དང་འགལ་བ་དགུ་ནི། ཚུལ་ཁྲིམས་འཆལ་བ་ཡལ་བར་དོར། ཡལ་དེ་ར་མ་རེད། ཡ་ར་ཡར་མ་རེད། ཡ་ལ་ཡ་ལ་རེད། ཡ་ལ་ཡལ། ཨ་ནི་ཡལ་བར་དོར་ཟེར་ན་ད་དེ་ནི་གཡུག་བཞག་པ་རེད་ད། བྱས་ཙང་ཚུལ་ཁྲིམས་འཆལ་བ། ཚུལ་ཁྲིམས་འཆལ་བ་ཟེར་ན་གཞན་ཚུལ་ཁྲིམས་སྐྱོན་ཡོད་ཁུལ་གྱི་མི་དེ་ཚོ་བྱང་ཆུབ་སེམས་དཔས་ལྷག་པར་དུ་དེ་ནི་བདག་པོ་རྒྱག་དགོས། བདག་པོ་རྒྱག་དགོས་ཡིན་པ་ལ། ཁྱོད་ཚུལ་ཁྲིམས་ཉམས་བཞག་ཟེར་ནས་ཁོང་ཁྲོ་ཟ་ནས་ཡལ་བར་དོར་ཟེར་མི་དེ་གཡུག་བཞག་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཀྱི་སྐྱོན་ཡོང་གི་རེད་ཟེར་བ་རེད། ཕ་རོལ་དད་ཕྱིར་སློབ་མི་བྱེད་ཟེར་ན་ད་ཕ་རོལ་དད་ཕྱིར་མི་གཞན་དག་དེ་ནི་བྱང་ཆུབ་སེམས་དཔའ་ཁོ་རང་ལ་དེ་ནི་དད་པ་ཡོང་བར་བྱ་བའི་ཆེད་དུ་དེ་རང་སོ་སོ་ཐར་པའི་ཉམས་ལེན་བྱས་ནས་བཙུན་པོ་བྱེད་དགོས་ཀྱི་ཡོད་རེད། དེ་ནི་བཙུན་པོ་བྱེད་རོགས་མ་བྱས་པ་རེད། དེ་ནི་གཞན་དག་དད་ཕྱིར་སློབ་མི་བྱེད་ཟེར་ན། གཞན་དག་ཕ་རོལ་དད་ཕྱིར་ཟེར་ན། མི་གཞན་ཐམས་ཅད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བྱང་ཆུབ་སེམས་དཔའ་ཁོ་རང་ལ་དད་པ་ཡོང་བའི་ཐབས་ཤེས་ལ་སློབ་མི་བྱེད་ཟེར་ན། ཕྱི་སོ་ཐར་གྱི་སྡོམ་པ་ལྟ་བུ་ཡག་པོ་བསྲུངས་ནས་ཨ་ནི་སྲུང་བརྩི་ཞུ་རོགས་མ་བྱེད་པ་ལྟ་བུ་རེད། དེ་འདྲས་བྱས་ན་སྐྱོན་ཡོང་གི་རེད་ཟེར་བ་རེད། སེམས་ཅན་དོན་ལ། སེམས་ཅན་དོན་ལ་བྱ་བ་ཆུང་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བ་ཡིན་དུས་ཨ་ནི་གཞན་གྱི་དོན་རྒྱ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ད་འདི་གཙོ་ཆེ་ཤོས་གཞན་དོན་རྒྱ་ཆེན་པོ་བྱེད་ཐུབ་མཁན་གྱི་དབང་དུ་བྱས་པ་རེད། བྱང་ཆུབ་སེམས་དཔའ་ཡིན་མཁན། གཞན་དོན་རྒྱ་ཆེན་པོ་བྱེད་མཁན་ཡིན་མཁན། དངོས་སུ་གཞན་དོན་རྒྱ་ཆེན་པོ་ཡིན་མཁན། ད་བྱང་ཆུབ་སེམས་དཔའ་ཡིན་ནས་བཟུང་ནས་སེམས་ཀྱིས་ད་ཁོ་གཞན་དོན་རྒྱ་ཆེན་པོ་བྱེད་དགོས་པའི་ཁྱབ་པ་འདྲ་པོ་རེད་དེ། དེ་ནི་བྱང་ཆུབ་སེམས་དཔའ་ཡིན་མཁན་དངོས་སུ་ལག་ལེན་ཐོག་ལ་གཞན་དོན་རྒྱ་ཆེན་པོ་བྱེད་མཁན་དེ་ཚོ་དེ་ནི་ཡང་ཉན་ཐོས་ནང་བཞིན་བྱས་ནས་གཞན་གྱི་དོན་དེ་ནི་ཞེ་དྲག་ཞེ་དྲག་བྱེད་རོགས་མ་བྱས་པའི་རྒྱ་ཆུང་ཆུང་མ་གཏོགས་བྱེད་རོགས་མ་བྱས་པ་ཡིན་ན་དེ་ནི་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་བ་རེད། སྙིང་རྗེར་སྤྱད་ན་དགེ་བ་མེད་ཟེར། སྙིང་རྗེར་སྤྱད་ན། སྙིང་རྗེ་སྤྱད་ན་མི་དགེ་མེད་ཟེར། དེ་ནི་སྙིང་རྗེར་སྤྱད་ན་སྟེ། བྱང་ཆུབ་སེམས་དཔའ་དེ་སྙིང་རྗེ་ཆེན་པོ་ཡོད་མཁན་ཅིག་རེད། ཡིན་དུས་ཁོང་གི་དགོས་པ་དང་རྒྱུ་མཚན་ཁྱད་པར་ཅན་ཡོད་པའི་སྐབས་སུ། དེ་ནི་སྲོག་བཅད་མི་ཆོག་ཟེར་བ་ལྟ་བུ། རྫུན་བཤད་མི་ཆོག་ཟེར་བ་ལྟ་བུ། ཨ་ནི་ད་ལྟ་དེ་ཕྲ་མ་བཤད་མི་ཆོག་ཟེར་བ་ལྟ་བུ། དེ་ནས་མི་ཚངས་སྤྱོད་བྱེད་མི་ཆོག་ཟེར་བ་ལྟ་བུ་ལ་སོགས་པའི་མི་དགེ་བ་དེ་ཚོ། དེ་ནས་མི་དགེ་བ་དེ་ཚོ་དེ་ནི་དགོས་པ་ཁྱད་པར་ཅན་ཡོད་པའི་རྣམ་པ་བྱས་ན་བྱང་ཆུབ་སེམས་དཔའ་བྱས་ན་ཡང་བྱེད་ཆོག་གི་ཡོད་རེད་དེ། དེ་འདྲས་བྱེད་ཆོག་བཞིན་དུ་མ་བྱས་པར་བསྡད་པ་ཡིན་ན་དེ་སྐྱོན་རེད་ཟེར་བ་རེད། སྙིང་རྗེར་སྤྱད་ན། ད་སྙིང་རྗེར་སྤྱད་ན་ཟེར་ན། སྙིང་རྗེ་ཆེན་པོ་ཡོད་མཁན་བྱང་ཆུབ་སེམས་དཔའ་རྣམས་ཀྱིས་དགོས་པ་ཁྱད་པར་ཅན་གྱི་སྐབས་དང་ཐུག་འགྲོ་དུས་མི་དགེ་བ་དེ་ཚོ། སྲོག་གཅོད་པ་ལ་མི་དགེ་བ་དེ་ཚོ་བྱས་པ་ལ་སྐྱོན་མེད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད། བྱས་ཙང་དགོས་པ་ཁྱད་པར་ཅན་གྱི་གནས་སྐབས་སུ་རྫུན་བཤད་དགོས་པ་ལྟ་བུ། དེ་ནས་ད་ལྟ་སྲོག་བཅད་དགོས་པ་དུ་ཡོད་བཞིན་དུ་དེ་འདྲ་བྱེད་རོགས་མ་བྱས་ན་སྐྱོན་རེད་ཟེར། ཞེས་པ་བཞི། བཅས་པ་བཞི་ནི་ཟེར། ད་སྙིང་རྗེར་སྤྱད་ན་མི་དགེ་མེད། ཞེས་པ་མ་རེད། བཅས་པ་རེད། བཅས་པ་བཞི་ནི་ཟེར་བ་རེད། ཞ་འདྲ་བ་ཞེ་ས་ས་ལ་ཅ་འདྲ་བ། བཅས་པ་བཞི་ནི་ གཞན་དོན་གཙོ་བོར་གྱུར་པ་དང་འགལ་བ་ཡིན་ཟེར་ནས། གཞན་དོན་གཙོ་བོ་གཞན་དོན་གནང་རྒྱུའི་ཉམས་ལེན་དང་མ་མཐུན་པའི་སྐྱོན་གྲངས་རེད་ཟེར་བ་རེད། དེ་ནས་འཚོ་བ་ལོག་པ་དང་དུ་ལེན། ཆར་ནི་རབ་ཏུ་རྒོད་ལ་སོགས། གཅིག་ཏུ་བགྲོད་པར་འཁོར་བ་གཅིག་ཏུ་བགྲོད་པར་བསམ། ཞེས་པ་སྟེ། ཆར་ནི། འཚོ་བ་ལོག་པ་དང་དུ་ལེན་ཟེར་འདི་ལོག་འཚོ་ལྔ་དེ་རེད། ཨ་ནི་ལོག་འཚོ་ལྔ་རང་གིས་བེད་སྤྱོད་བཏང་པ་ཡིན་ན། ལོག་པའི་འཚོ་བ་ལྔ་དང་ལེན་བྱས་པ་ཡིན་ན། ད་ལྟ་ལོག་པའི་འཚོ་བ་དང་དུ་ལེན་ཟེར། ལོག་འཚོ་ལྔ་ལ་ལོངས་སྤྱོད་པ་ཡིན་ན། བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད་ཟེར། ལོག་པའི་འཚོ་བ་ལྔ་དེ། ཨ་ནི་ཚུལ་འཆོས་ཟེར་གྱི་ཚུལ་འཆོས། ཁ་གསག་དེ་ནས་ཐོབ་ཀྱིས་འཇལ་བ། གཞོགས་སློང་། རྙེད་པས་བསྙོར་བར་འཚོ་བ་དེ་བཞི་རེད། ད་ཚུལ་འཆོས་ཟེར་དེ་མ་ཡིན་ན་ཡང་ཡག་པོ་རང་མེད་ན་ཡང་ཡག་པོ་ཡོད་ཡོད་མདོག་མདོག་བྱས་ནས་བསྡད་པ་ཡིན་དུས། དེ་ལ་བརྟེན་ནས་བྱུང་བའི་ཅ་ལག་དེ་ཚོ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ཚུལ་འཆོས་ཆགས་འགྲོ་གི་རེད། ད་རང་བྱང་ཆུབ་སེམས་དཔའི་སྡོམ་པ་ཡག་པོ་མེད་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཡག་པོ་ཡོད་མདོག་མདོག་བྱས་ནས་བསྡད་དུས། ཨ་ནི་གཞན་དག་དེ་ཚོ་ཡང་ཡོད་ཤག་བྱས་ནས་ཕུལ་བའི་ཅ་ལག་དེ་ཚོ་ཨ་ནི་བེད་སྤྱོད་བཏང་ན། དེ་ནས་ལོག་འཚོ་ལོངས་སུ་སྤྱོད་པ་རེད། ཚུལ་འཆོས་ཆགས་འགྲོ་གི་རེད། ཁ་གསག་ཟེར་དུས་ཨ་ནི་དཔེ་ལས་བཤད་ནས་བྱུང་བའི་ཅ་ལག་དེ་ཚོ་ལོངས་སྤྱོད་ན། དེ་ནི་དེ་ཁ་གསག་ལ་ལོངས་སྤྱོད་པ་རེད། ད་ཁ་གསག་ཟེར་དེ་དཔེ་ལས་བཤད་ནས། སྦྱིན་བདག་ལ་དཔེ་ལས་བཤད་ནས་བྱུང་བའི་ཅ་ལག་དེ་ཚོ་བེད་སྤྱོད་བཏང་པ་ཡིན་ན། དེ་ད་ལོག་འཚོ་ལྔ་ནས་ཁ་གསག་ཆགས་འགྲོ་གི་རེད། ཐོབ་ཀྱིས་འཇལ་བ་ཟེར་ན་དབང་ཡོད་བཏང་ནས་འཕྲོག་བཞག་པ། དབང་ཡོད་བཏང་ནས་འཕྲོག་བཞག་པའི་ཅ་ལག་དེ་ཚོ་བེད་སྤྱོད་བཏང་པ་ཡིན་ན། དེ་ནི་དེ་ཆགས་འགྲོ་གི་རེད། ད་ལྟ་དེ་ཐོབ་ཀྱིས་འཇལ་བ་ཆགས་ཀྱི་རེད་ཟེར་བ་རེད། དེ་ཡང་ལོག་འཚོ་ལོངས་སྤྱོད་པ་རེད། ད་དེ་ནི་བཞི་པ་དེ་གཞོགས་སློང་ཟེར་ཏེ། གོ་རྒྱུ་བཏང་ནས་ཅ་ལག་ཡོང་ཐབས་བྱས་ནས། དེ་རང་ལ་ཅ་ལག་དེ་བྱུང་ནས་ལོངས་སྤྱོད་བེད་སྤྱོད་བཏང་ན། ད་འདི་ག་སོ་རེད། གཞོགས་སློང་ལ་བེད་སྤྱོད་ལོངས་སྤྱོད་པ་རེད། དེ་ཡང་ལོག་འཚོ་ལོངས་སྤྱོད་པ་རེད། གཞོགས་སློང་ཟེར་ཏེ་གོ་རྒྱུ་བཏང་ནས་ཅ་ལག་དེ་ཡོང་ཐབས་བྱས། ཡོང་ཐབས་བྱས་པ་ནས་རང་ལ་བྱུང་བ་ནང་བཞིན་ཨ་ནི་བེད་སྤྱོད་བཏང་ན། ལོག་པའི་འཚོ་བ་ལ་དང་ལེན་བེད་སྤྱོད་བྱས་པ་ཡིན། དེ་སྐྱོན་གཅིག་རེད་ཟེར་བ་རེད། དེ་འདིའི་རྗེས་ལ་ད་ལྟ་དེ་རྙེད་པས་འཚོལ་བ་ཟེར་ཏེ། ཕར་ཆུང་ཆུང་ཅིག་སྤྲད་ནས་དམིགས་ཡུལ་དེ་ཆེན་པོ་ཚུར་ལེན་རེད། མ་འོངས་པ་ན་ཁོས་ད་ལྟ་ཕར་ལ་ཆུང་ཆུང་ཅིག་སྤྲད་བཞག་པ་ཡིན་ན། ཨ་ནི་རྗེས་མ་ཆེན་པོ་ཅིག་སྤྲད་ཀྱི་རེད་བསམ་པ་རེད། དེང་སང་ང་ཚོས་སྦྱིན་བདག་ལ་བྱས་བསྡད་པ་ནང་བཞིན་རེད། ཕར་ཆུང་ཆུང་ཅིག་སྤྲད་ནས་ཚུར་ཆེན་པོ་ཡོང་ཐབས་བྱས། བྱས་པ་ནང་བཞིན་ཅ་ལག་དེ་ཚུར་བྱུང་སོང་ན། དེ་ལ་ལོངས་སྤྱོད་པ་ཡིན་ན། དེ་ནི་ད་ལྟ་དེ་རྙེད་པས་འཚོལ་བ་ཟེར་ཏེ་ལོངས་སྤྱོད་པ་རེད། དེ་ཁ་གསག་རེད་ཟེར་བ་རེད། མ་རེད། དེ་ལོག་འཚོ་རེད། བྱས་ཙང་འཚོ་བ་ལོག་པ་དང་དུ་ལེན་ཟེར་དུས། ད་ལོག་འཚོ་ལྔ་ལ་ལོངས་སྤྱོད་པ་ཡིན་ན། ཨེ་ནི་བྱང་ཆུབ་སེམས་དཔའ་ལ་དེ་ཉེས་བྱས་ཕོག་འགྲོ་གི་རེད་ཟེར་བ་རེད། ཆར་ནི་རབ་ཏུ་རྒོད་ལ། དེ་རབ་ཏུ་རྒོད་ཟེར་གཙོ་ཆེ་ཤོས་ཤུགས་ཆེན་པོ་རྒོད་པ་ཡིན་ས་རེད། ཤུགས་ཆེན་པོ་ཞེ་པོ་ཅིག་རྒོད་ནས། ཨ་ནི་རང་གཞན་གཉིས་ཀ་གི་དེ་ནི་སེམས་དེ་མར་གཡེང་བཅུག་པ་རེད། མདོར་ན་ཆར་ནི་རབ་ཏུ་རྒོད་ལ་སོགས་ཏེ། ཨ་ནི་རང་གཞན་གཉིས་ཀ་གི་སེམས་དེ་གཡེང་བཅུག་པ། དེ་འདྲ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཀྱི་སྐྱོན་ཡོང་གི་རེད་ཟེར་བ་རེད། འཁོར་བ་གཅིག་ཏུ་བགྲོད་པར་བསམ་སྟེ། ད་ག་དུས་ཡིན་ན་འཁོར་བའི་ནང་དུ་བསྡད་རྒྱུ་ལ་དགའ་བོ་ཡོད་པ་དེ། འཁོར་བ་ལ་ཞེན་ཆགས་བྱེད་པ་དེ། འཁོར་བ་སྐྱིད་པོ་ཡིན་བསམ་པ་རེད། ད་དོན་དུ་འཁོར་བ་གཅིག་ཏུ་བགྲོད་པར་བསམ། ག་དུས་ཡིན་ན་ཡང་འཁོར་བ་ནང་དུ་བསྡད་སྙིང་བྲོ་བ། འཁོར་བ་ལ་དགའ་བའི་སེམས་དེ་བྱང་ཆུབ་སེམས་དཔའ་ལ་ཡང་ཉེས་བྱས་ཀྱི་སྐྱོན་ཅིག་རེད་ཟེར། ཞེས་པ་གསུམ་ནི་རང་དོན་གཙོ་བོར་གྱུར་པ་དང་འགལ་བའོ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་རང་གི་རང་དོན་ལ་གཙོ་བོ་རང་དོན་དུ་ཉམས་ལེན་དང་མ་མཐུན་པའི་སྐྱོན་གྲངས་རེད་ཟེར་དགོས་རེད། གྲགས་པ་མ་ཡིན་མི་སྤོང་བ། ཉོན་མོངས་བཅས་ཀྱང་མཆོད་མི་བྱེད། ཅེས་པ་གཉིས་ནི། ད་འདི་ལ་ཡིག་ནོར་ཡོད་རེད། ད་གྲགས་པ་མ་ཡིན་སྤོང་མི་བྱེད། བྱང་ཆུབ་སེམས་དཔའ་ལ་གཏམ་ངན། བྱང་ཆུབ་སེམས་དཔའ་གཏམ་ངན་ལ་མི་སྐྲག་པ་རེད། ཧ་ལས་ག་རེ་ཡོད། འགྲོ་ཤོག་ཟེར། ཤ་ཟ་ཤོག་ད་དེ་ནི་ཚོང་ཁང་ནང་ཕྱིན་ནས་ཤ་ཟ་ཤོག་ད་སྐྱོན་གོ་གི་མ་རེད་ཟེར་ནས་དེ་འདྲས་བྱས་པ་ན་གྲགས་པ་མ་ཡིན་པ་རེད། གྲགས་པ་མ་ཡིན་མི་སྤོང་བ་ཆགས་འགྲོ། དེང་སང་ང་ཚོ་བྱེད་འགྲོ་དགོས་རེད། དཔེར་ན་འཛེམ་བག་མེད་པའི་དེ་ནི་ཟ་ཁང་ནང་ཕྱིན་བྱས་འཛེམ་བག་མེད་པར་དེ་ནི་ཤ་ལ་ལོངས་སྤྱོད་ནས། ཨ་ནི་གྲགས་པ་མ་ཡིན་པ་ཁྱབ་ཀྱི་ཡོད་རེད། དེ་གྲྭ་པ་དང་ཤ་ཟ་གི་འདུག་ཟེར་ནས་ལབ་ཀྱི་ཡོད་རེད་དེ། དེ་ནི་ཞེད་སྣང་དང་འཚེར་སྣང་མེད་པའི་ཐོག་ནས་ཟ་བཞག་པ་ཡིན་ན་དེ་སྐྱོན་རེད་ཟེར། གྲགས་པ་མ་ཡིན་མི་སྤོང་བ། གྲགས་པ་མ་ཡིན་པ་ཟེར། སྙན་གྲགས་ཡག་པོ་མེད་པ། གཏམ་ངན་པ། དེ་འདྲ་དེ་མ་ཡོང་པའི་ཐབས་ཤེས་མ་བྱས་པ་རེད། སྐྱོན་རེད། ཕ་རོལ་བཅས་ཀྱང་མཆོད་མི་བྱེད། ཕ་རོལ་བཅས་ཀྱང་ཉོན་མོངས་བཅས་ཀྱང་མཆོད་མི་བྱེད་ཟེར་དུས། ཉོན་མོངས་བཅས་ཀྱང་མཆོད་མི་བྱེད་ཟེར་ཏེ། ད་མི་གཞན་དག་ཅིག་ལ་སྐྱོན་ཅིག་ཡོད་པ་བྱས། སྐྱོན་དེ་མེད་པར་བཟོ་ཐབས་ལ་དེ་ནི་ག་སོ་རེད། ཐབས་དྲག་པོ་དྲག་པོ་བྱས་པ་ཡིན་ན། གནས་སྐབས་ཁོ་དཀའ་ལས་ཁག་པོ་ཡོད་རེད་དེ། མ་འོངས་པ་ན་ཁོ་ཡག་པོ་ཆགས་འགྲོ། དེ་འདྲས་ཧ་གོ་བཞིན་དུ་ཆོས་མི་བྱེད་ཟེར། ད་ཧ་གོ་བཞིན་དུ་དེ་ནི་དེ་འདྲས་བྱས་ནས་ཁོ་མ་དགའ་བ་ཆགས་ཀྱི་རེད་བསམ་ནས་གཡུག་བཞག་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཕོག་གི་རེད་ཟེར། དཔེར་ན་མི་ལ་རས་པ། མར་པས་མི་ལ་རས་པར་བྱས་པ་ནང་བཞིན་གྱི་ཐབས་དྲག་པོ་བྱས་པ་རེད། མི་ལ་རས་པས་དེ་ནི་མི་35་བསད་པའི་སྡིག་པ་ཤུགས་ཆེན་པོ་ཡོད་པ་ཡིན་དུས། ད་འདི་དེ་ནི་ག་སོ་རེད། དེ་ནི་ཐབས་དྲག་པོ་བྱས། ཐབས་དྲག་པོ་བྱས་ནས་དེ་སྡིག་པ་དག་ཐབས་བྱས་པ་རེད། དེ་འདྲའི་སྡིག་པ་དག་ཐབས་བྱས་རྗེས་མ་མི་ལ་རས་པ་སངས་རྒྱས་སོང་བ་རེད་བ། འོ་དེའི་བཟོ་འདྲ་བྱས་ནས་མི་གཅིག་ལ་ད་སྐྱོན་ཅིག་ཡོད་པ་བྱས། སྐྱོན་དེ་འཇམ་པོའི་ཐོག་ནས་མེད་པར་བཟོ་ཐུབ་ཡས་མེད་པ་ཅིག་ལ་ཐབས་དྲག་པོ་བྱས་ནས་མི་དེ་གི་སྐྱོན་དེ་མེད་པར་ཆགས་ན། ཁོ་མ་འོངས་པ་དམིགས་གཏད་ནི་ཡག་པོ་ཡོད་པ་ཧ་གོ་བཞིན་དུ། ད་དེ་འདྲའི་ཁོ་ལ་དེ་འདྲའི་ལས་ཀ་དེ་འདྲའི་དྲག་པོ་དེ་བསྐུལ་ན། ཁོ་དེ་འདྲའི་དཀའ་ལས་ཁག་པོ་ཆགས་ཀྱི་རེད། དགའ་གི་མ་རེད་བསམ། མི་དགའ་བ་ཆགས་ཀྱི་རེད་བསམ་ནས་གཡུག་བཞག་ན་དེ་འགྲིག་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་ཉོན་མོངས་སྐྱེས་ཀྱང་ཆོས་མི་བྱེད་ཟེར་ན། གཞན་ལ་ཐབས་དྲག་པོས་མ་འོངས་པ་ན་ཐབས་དྲག་པོ་དེ་ཁོ་ལ་ཕན་གྱི་ཡོད་པ་ཧ་གོ་བཞིན་དུ། དེ་ནི་ཁོ་དེ་འདྲས་བྱེད་བཅུག་ན་མ་དགའ་བ་ཆགས་ཀྱི་རེད་བསམ་ནས་གཡུག་བཞག་ན་དེ་འགྲིག་གི་མ་རེད་ཟེར་བ་རེད། བཅས་པ་གཉིས་ནི། གཉིས་ཀ་མཉམ་པའི་ཚུལ་ཁྲིམས་དང་འགལ་བའོ་ཟེར། འདི་མཉམ་པའི་ཚུལ་ཁྲིམས། མ་དག་པ་རེད། མཉམ་པའི་ཚུལ་ཁྲིམས་ཟེར་ན། མཉམ་པའི་ཚུལ་ཁྲིམས་ཟེར་དེ་མ་དག་པ་རེད། གཉིས་ཀ་དང་། གཉིས་ཀ་དང་གཉིས་ཀའི་ཆ་དང་འགལ་བའི། གཉིས་ཀའི་ཆ་དང་འགལ་བ་ཟེར་འགྲོ་བར་བྱེད། ད་གཉིས་ཀའི་ཀ་ཟེར། ཀ་ལ་འ་གི་གུ་ཡི་གི་ཟེར་བ་ཅིག་ཨ་ནི་མཉམ་པའི་ཚུལ་ཁྲིམས་ཟེར་ནས་དེ་རྟགས་བརྒྱབ། དེ་ལ་དང་འགལ་བ་ཟེར། དང་འགལ་བ་ཆ་དང་གཉིས་ཆ་དང་བླུག་དགོས། ད་ལྟ་དེ་ཅི་ད་གཉིས་ཀའི། གཉིས་ཀ་ཟེར། ཀ་ནི་ཀ་གི་གུ་ཀྱི། མཉམ་པའི་ཚུལ་ཁྲིམས་ཟེར་ཕར་རྟགས་བརྒྱབ། དེའི་ས་ལ་ཆ་བཞག་ནས་ཕར་ཆ་ཆ་རྐྱང་། ཅ་ཆ་ཟེར་བའི་ཆ་དེ་བཞག་ནས། དེ་ནི་གཉིས་ཀའི་ཆ་དང་འགལ་བའོ་ཟེར། གཉིས་ཀའི་ཆ་དང་འགལ་བའོ། གཉིས་ཀའི་ཆ་དང་འགལ་བའོ་ཟེར་ན། དེ་ནི་རང་དོན་དང་གཞན་དོན་གཉིས་ཀའི་དེ་ནི་ཆ་དང་འགལ་བའི་སྐྱོན་རེད་ཟེར་བ་རེད། ད་གསུམ་པ་བཟོད་པ་དང་འགལ་བའི་སྐྱོན་བཞི་བཤད་པ་རེད། གཤེ་ལ་ལན་དུ་གཤེ་ལ་སོགས་ཟེར། ད་ཚུར་གཤེ་གཤེ་བཏང་བྱུང་ན་ཕར་ཡང་གཤེ་གཤེ་བཏང་། ཚུར་ཁོང་ཁྲོ་སྟོན་དགོས་ན་ཕར་ལ་ཡང་ཁོང་ཁྲོ་སྟོན། ཚུར་གཞུ་དགོས་འདུག་ན་ཕར་ཡང་གཞུ། ཚུར་སྐྱོན་བརྗོད་བྱེད་དགོས་ན་ཕར་ཡང་སྐྱོན་བརྗོད་བྱས་པ་ཡིན་ན། ད་འདི་བྱང་ཆུབ་སེམས་དཔའ་གིས་བྱེད་མི་རུང་བ་བྱས་པ་ཡིན་དུས། དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཀྱི་སྐྱོན་ཕོག་རེད་ཟེར་བ་རེད། ཁྲོས་པ་རྣམས་ནི་ཡལ་བར་དོར་ཟེར། ཁྲོས་པ་རྣམས་ནི་དེ་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་མཁན་དེ་ཚོ། དེ་ནི་དངོས་གནས་བྱས་ན་ཁོང་ཚོས་ཁོང་ཁྲོ་དེ་མར་འཇམ་པའི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་དེ། དེ་འདྲས་བྱེད་རོགས་མ་བྱེད། ཁོ་ཁོང་ཁྲོ་ཟ་ན་ཟ་ག་ཡ་ཧ་ལས་ཡོད་མ་རེད་ཟེར་ནས་དོ་ཡལ་བར་གཡུག་བཞག་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཕོག་གི་རེད་ཟེར་བ་རེད། ཕ་རོལ་ཤེད་ཀྱི་ཆགས་པ་སྦྱོང་། སྦྱོང་མ་རེད། སྤོང་རེད། ཕ་རོལ་ཤེད་ཀྱི་ཆགས་པ་སྤོང་། སྦྱོང་ཚར་སྤོང་། ས་པ་དེ་སྤོང་ན་སྤོང་ངོ་སྤོང་། ཕ་རོལ་ཤེད་ཀྱི་ཆགས་པ་སྤོང་སྟེ། བསྡོམས་ནས་ཨ་ནི་མི་གཅིག་གིས་དང་པོ་ལས་ཀ་ཅིག་བྱེད་ཉེས་ཤོར། ལས་ཀ་ཅིག་བྱེད་ཉེས་ཤོར་ནས། དེ་བྱེད་ཉེས་ཤོར་དགོས། ད་བྱེད་ཤོར་འགྲོ་དུས་ཁོས་ད་དེ་འདྲ་ཅིག་མ་བྱེད་རང་བྱེད་ཐུག་སོང་། ད་འུ་ཐུག་སོང་། རྒྱུ་མཚན་གནས་ལུགས་ར་སྤྲོད་ཤེས་ནས་ད་གང་བྱས་ཚར་བ་དེ་ནོར་སོང་། དེ་འདྲ་མ་འོངས་པ་ལ་མ་ཡོང་བའི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་བཤགས་པ་བྱེད་པ་ཡིན་ན་ཡང་། ད་དུང་བཤགས་པ་ཞུ་མཁན་མི་དེ་གཡུག་བཞག་པ་སྤོང་བཞག་པ་ཡིན་ན། འབྲེལ་བ་མ་བྱེད་གཡུག་བཞག་པ་ཡིན་ན། དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཕོག་གི་རེད་ཟེར་བ་རེད། ཁྲོས་པའི་སེམས་ཀྱིས་རྗེས་སུ་འཇུག་སྟེ། དེ་ནི་མི་གཞན་ལ་བྱང་ཆུབ་སེམས་དཔའ་རང་གི་ཁོང་ཁྲོ་ཡོད་པའི་སེམས་དེ། དེ་ནི་མུ་མཐུད་ནས་ཡོང་བཅུག་པར་མ་གཏོགས། ད་དུང་དེ་ཁོང་ཁྲོ་དེ་རྒྱུན་བཅད་ཀྱི་ཐབས་ཤེས་མ་བྱེད་པ། དེ་འདྲ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཕོག་གི་རེད། ཅེས་པའོ་ཟེར། ཅེས་པའོ་མ་རེད། ཅེས་ཞིའོ་རེད། པ་དེ་འ་ན་རོ་དེ་རྟགས་བརྒྱབ་ནས་དེའི་ཚབ་ལ་ཞི་གི་རེད། བའོ་ཞབས་ཀྱུ་ཞ་ན་རོ། ཅེས་ཞིའོ་ཟེར། ཅེས་ཞིའོ་ཟེར་དུས་དེ་ནི་ཚུལ་ཁྲིམས་དང་བཟོད་པ་དང་འགལ་བ་སྐྱོན་བཞི་པོ་དེ་རེད། ཅེས་པའོ་མ་རེད། ཅེས་ཞིའོ། པ་འ་ན་རོ་པོ་བཏབ་ལ་བའོ་ཞབས་ཀྱུ་ཞ་ན་རོ། ཅེས་ཞིའོ་ཟེར་བ་རེད། ད་བཞི་པ། བརྩོན་འགྲུས་དང་འགལ་བ་གསུམ་རེད། བཞི་པ་བརྩོན་འགྲུས་དང་འགལ་བ་གསུམ་ནི། རྙེད་བཀུར་འདོད་ཕྱིར་འཁོར་རྣམས་འདུལ་ཏེ། རང་ལ་མ་འོངས་པ་ན། རང་མ་འོངས་པ་ན་རང་ཉིད་ཕྱུག་པོ་ཆགས་ཡ་དང་། དེ་ནས་སྤྱི་ཚོགས་ནང་ལ་བརྩི་བཀུར་ཆེན་པོ་ཡོང་ཡ་གི་ཐབས་ཤེས་ལ། ཨ་ནི་ འཁོར་སློབ་མ་དང་གཡོག་པོ་མང་པོ་ཚུར་བདག་པོ་བརྒྱབ་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར། རྙེད་བཀུར་འདོད་ཕྱིར་འཁོར་རྣམས་འདུ་སྟེ། མ་འོངས་པ་ན་དེ་སོ་སོ་ཕྱུག་པོ་ཡོང་ཐབས་དང་། མ་འོངས་པ་ན་རང་ཉིད་བྱང་ཆུབ་སེམས་དཔའ་སྤྱི་ཚོགས་ནང་ལ་བརྩི་མཐོང་ཆེན་པོ་ཡོང་ཡ་གི་ཆེད་དུ་ཨ་ནི། སློབ་མ་མང་པོ་རུག་རུག་བཟོས་པ། གཡོག་པོ་མང་པོ་རུག་རུག་བཟོས་པ། མི་མང་པོ་དང་འབྲེལ་བ་བཟོ་བ་དེ་འདྲ་བྱས་ན་སྐྱོན་རེད་ཟེར་བ་ཉེས་བྱས། ལེ་ལོ་ལ་སོགས་བསལ་མི་བྱེད་དེ། བྱང་ཆུབ་སེམས་དཔའ་རང་ལ་ཡོད་པའི་སྐྱོན་ལེ་ལོ་ལ་སོགས་རང་རྒྱུད་ལ་ཡོད་པ་དེ་ཚོ་སེལ་མི་བྱེད། དེ་ནི་སྤོང་ཡས་ཀྱི་ཐབས་ཤེས་མ་བྱས་པ་ཡིན་ན་དེ་ཡང་བྱང་ཆུབ་སེམས་དཔའ་ལ་སྐྱོན་ཅིག་རེད་ཟེར་བ་ཉེས་བྱས་རེད། ཆགས་པས་འདྲེ་མོའི་གཏམ་ལ་བརྟེན་ཏེ། སྡོམ་ན་ཨ་ནི་འདྲེ་མོའི་གཏམ་ཟེར་ཏེ་དོན་དག་མེད་པའི་སྐད་ཆ་རེད། དོན་དག་མེད་པའི་སྐད་ཆ་དཔེར་ན་དམག་གི་སྐད་ཆ་འདྲ་བོ། ཚོང་གི་སྐད་ཆ་འདྲ་བོ། དེ་འདྲ་ལ་སོགས་པ་ལ་ཞེན་ཆགས་བྱས་ནས་ད་དུང་མ་འོངས་པ་ན་ད་ལྟ་བྱེད་བཞིན་པ་མ་འོངས་པ་ན་དེ་འདྲ་ཡོང་ཡའི་གོ་སྐབས་སྤྲད་པ་རེད། དེ་འདྲ་དེ་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་བ་རེད། བཅས་པ་གསུམ་མོ། བཅས་པ་གསུམ་དེ་ག་རེ། ད་གིན་དེ་ལ་བཅས་པ་བཞི་བ་རེད་འདུག་ཟེར། ད་གིན་དེ་བཅས་པ་བཞིའོ་ཟེར། བཅས་བཞིའོ་མ་རེད། བཅས་པ་བཞིའོ། འདི་ནང་བཞིན་འདི་བཅས་པ་གསུམ་མོ་དང་བཅས་པ་བཞིའོ། ད་ལྟ་དེ། ཁྲོས་པའི་སེམས་ཀྱིས་རྗེས་སུ་འཇུག་བཅས་པའོ། པའོ་ཟེར་ཏེ་རྩ་ནས་མ་འགྲིག་པ་རེད། པའོ་དེ་ཕར་བསུབས་ནས། བཅས་བཅས་པ་བཅས་བཞིའོ། བཅས་པ་བཞིའོ་ཟེར་བའི་འོག་ལ་ཡོང་ནང་བཞིན། ཨ་ནི་བཅས་པ་གསུམ་མོ། བཅས་པ་གསུམ་པོ་དེ་ད་ལྟ་འདི་རེད། གང་ཚོད་དེ་ནི་བཟོད་པ་དང་འགལ་བ་གསུམ་པོ་དེ་རེད། ད་ལྔ་པ་དེ་རེད་བ། བསམ་གཏན་དང་འགལ་བ་གསུམ་ནི་ཟེར་བ་རེད། ཏིང་ངེ་འཛིན་གྱི་དོན་མི་སེལ་ཟེར་ན། སྒོམ་ཡག་པོ་ཡོང་ཡ་གི་དེ་ནི་མན་ངག་ཤེས་ཐབས་མ་བྱས་པ། ཏིང་ངེ་འཛིན་གྱི་དོན་མི་སེལ་ཟེར་ན། རང་གི་མ་འོངས་པ་ན་སྒོམ་ཡག་པོ་རྒྱབ་ཐུབ་ཡས་ཀྱི་དེ་ནི་སྒོམ་ཡག་པོ་ཡོང་གི་མན་ངག་དེ་ཚོ་རང་གིས་ཤེས་ཐབས་མ་བྱས་པ། དེའི་སྐྱོན་ཅིག་རེད། བསམ་གཏན་སྒྲིབ་པ་སྤོང་མི་བྱེད་ཟེར་ན། ཏིང་ངེ་འཛིན་གྱི་ལ་བར་ཆད་བྱེད་མཁན་གྱི་སྐྱོན་གཉིས་ཡོད་རེད། གཙོ་བོ་སེམས་རྒོད་པ་དང་སེམས་རྨུགས་པ། འདི་གཉིས་རང་རྒྱུད་ལ་ཡོད་བཞིན་དུ་སྤོང་བའི་ཐབས་ཤེས་མ་བྱས་པ། བསམ་གཏན་ཕ་རོལ་ཡོན་ཏན་ལྟ་སྟེ། ཨ་ནི། ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་བྱུང་བའི་བདེ་བ་ལ་ཞེན་ཆགས་བྱས་པ། དེ་བྱང་ཆུབ་སེམས་དཔའ་ལ་སྐྱོན་ཅིག་རེད་ཟེར། དེ་གསུམ་བཅས་པ་གསུམ་མོ། བཅས་པ་གསུམ་པོ་དེ་དེ་ནས་དེ་རེད། ག་སོ་རེད། བསམ་གཏན་དང་འགལ་བ་གསུམ་དེ་རེད་ཟེར་བ་རེད། ད་དྲུག་པ་ཤེས་རབ་དང་འགལ་བ་བརྒྱད་རེད། ཉན་ཐོས་ཐེག་པ་སྤོང་བར་བྱེད་ཟེར་ན། དགོས་པ་དང་རྒྱུ་མཚན་གང་ཡང་མེད་བཞིན་དུ་དེ་ནི་ཐེག་པ་དམན་པའི་སྡེ་སྣོད་ལ་ཐོས་པ་བྱེད་རྒྱུ་སྤོང་། བསམ་པ་བྱེད་རྒྱུ་སྤོང་བ། དེ་འདྲས་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར། ད་སྒོམ་དང་སྒོམ་དགོས་མ་རེད་དེ། ཐོས་བསམ་དེ་འགྲོ་དགོས་ཀྱི་རེད། རང་ཚུལ་ཡོད་བཞིན་དེ་ལ་བརྩོན་ཟེར། རང་ཚུལ་ཡོད་བཞིན་ཟེར་ན། དེ་ནི་རང་ཚུལ་ཡོད་བཞིན། རང་ཚུལ་ཡོད་བཞིན་ཏེ། བྱང་ཆུབ་སེམས་དཔའ་རང་གི་སྡེ་སྣོད་ཐེག་པ་ཆེན་པོའི་གཞུང་ལ་ཐོས་བསམ་སྒོམ་གསུམ་གྱི་བྱེད་རྒྱུའི་གོ་སྐབས་ཡོད་བཞིན་དུ། དེ་ཕར་གཡུགས་ནས་དེ་ལ་བརྩོན་ཟེར་ན། གཞན་ཐེག་དམན་གྱི་གཞུང་ལ་ཐོས་བསམ་སྒོམ་གསུམ་ཐོས་བསམ་བྱས་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད་ཟེར། བརྩོན་མིན་ཕྱི་རོལ་དོན་ལ། བརྩོན་མིན་ཕྱི་རོལ་དོན་ལ། བརྩོན་མིན་ཕྱི་རོལ་དོན་ལ་བརྩོན་ཏེ། ནང་པའི་དཔེ་ཆ་ཡོད་བཞིན་དུ། དེ་ལ་དོ་སྣང་མ་སྤྲད་པར། ཕྱི་རོལ་པའི་རིག་བྱེད་ཀྱི་བསྟན་བཅོས་ལ་ནི་དོ་སྣང་སྤྲད་པ་ཡིན་ན། དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཀྱི་སྐྱོན་རེད་ཟེར་བ་རེད། བརྩོན་པ་བྱེད་ཀྱང་དེ་ལ་དགའ་སྟེ། དེ་ནི་མུ་སྟེགས་པའི་གཞུང་ལ་མཁས་པ་ཆགས་པ་ཡིན་ན་ཡང་། དེ་ལ་དད་པ་བྱེད་མི་རུང་བ་རེད། ཡིན་ན་ཡང་དེ་ནི་མུ་སྟེགས་པའི་གཞུང་ལ་དགའ་ནས་དེ་དེའི་དོན་དག་དང་དུ་དང་ལེན་བྱས་པ་ཡིན་ན། དེ་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་བ་རེད། རེད་བ། ཞེས་པ་བཞི་ནི་ཡུལ་དམན་པ་དང་འབྲེལ་བའི་ཉེས་པ་ཟེར་ན། ད་ཡུལ་དམན་པ་དང་འབྲེལ་བའི་ཉེས་པ་སྐྱོན་བྱང་ཆུབ་སེམས་དཔའ་ལ་བྱུང་བ་དེ་ཚོ་རེད་ཟེར་བ་རེད། དེ་ནི་ཐེག་པ་ཆེན་པོ་སྤོང་བར་བྱེད་ཟེར་ན། ད་ཐེག་པ་ཆེན་པོ་སྤོང་བར་བྱེད་དེ། དེ་འདི་རེད་བ། ཐེག་པ་ཆེན་པོ་སྤོང་བར་བྱེད་ཟེར་ན་འདི་རེད་བ། ག་སོ་རེད། ཐེག་ཆེན་གྱི་གཞུང་ནས་བཤད་པའི་ཆོས་ཀྱི་གནས་ལུགས་དེ་ཁོ་ན་ཉིད་དང་། སྟོང་གསུམ་ཡུངས་འབྲུར་ཚུད་པ་ལ་སོགས་པའི་ཐེག་པ་ཆེན་པོའི་ནུས་མཐུ་ཁྱད་པར་ཅན། ནུས་མཐུ་ཁྱད་པར་ཅན་ཟབ་པ་དང་རྒྱ་ཆེ་བ་དེ་ཚོ་ལ། དེ་ནི་ཡིད་མ་ཆེས་ནས་ཡིད་མ་ཆེས་པ་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་བ་རེད། བདག་ལ་བསྟོད་ཅིང་གཞན་ལ་སྨོད། ད་བདག་ལ་བསྟོད་གཞན་ལ་སྨོད་ཟེར་དུས་གང་འདི་རེད་བ། དེ་ནས་ གཞན་གྱིས་ཆོས་གསུངས་པའི་སྐབས་སུ། དེ་ནས་ཁོང་ཁྲོའི་སྒོ་ནས་དང་པོ་ཉན་རོགས་མ་བྱེད། ད་མ་རེད། དེ་རེད་མི་འདུག་བདག་ལ་བསྟོད་ཅིང་གཞན་ལ་སྨད་ཟེར། བདག་ལ་བསྟོད་ཅིང་མི་འདུག་ཟེར་དུས། བདག་ལ་བསྟོད་ཅིང་གཞན་ལ་སྨད་ཟེར། ཁོང་ཁྲོའི་སྒོ་ནས་བྱང་ཆུབ་སེམས་དཔའ་རང་ལ་བསྟོད། ཁོང་ཁྲོའི་སྒོ་ནས་གཞན་མི་གཞན་དག་ཅིག་ལ་སྨད་ར་བཏང་པ་ཡིན་ན། དེ་ཡང་བྱང་ཆུབ་སེམས་དཔའ་ལ་ཨ་ནི་ཉེས་བྱས་རེད་ཟེར། ད་གོང་དུ་གཅིག་ཕྱིན་པ་འདི་འདོད་ཆགས་ཀྱི་རེད། ད་རེས་ཁོང་ཁྲོ་རེད། བདག་ལ་བསྟོད་ཅིང་གཞན་ལ་སྨད་ཟེར། ཁོང་ཁྲོ་ལ་སོགས་ཀྱི་སྒོ་ནས་ཨ་ནི་བྱང་ཆུབ་སེམས་དཔའ་རང་ཉིད་ལ་བསྟོད་ར་དང་། གཞན་གང་ཟག་གཞན་ལ་སྨད་ར་བཏང་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད་ཟེར་བ་རེད། ཆོས་ཀྱི་དོན་དུ་འགྲོ་མི་བྱེད་དེ། དེ་འདིར་བ་ག་སོ། གཞན་གྱིས་ཆོས་གསུངས་པའི་སྐབས་སུ། ཨ་ནི་བྱང་ཆུབ་སེམས་དཔའ་རང་ཉིད་ཁོ་ལས། ཁོས་ཆོས་བཤད་ཀྱི་འདུག་དུས་ང་ཁོ་ལས་དྲག་རེད། ངས་ག་རེ་ག་རེ་བྱས་འགྲོ་ཟེར་ང་རྒྱལ། ང་རྒྱལ་ལམ་ཡང་ན་ཁོང་ཁྲོ་ཟ་ནས་ཨ་ནི་ཁོའི་རྩར་ཆོས་ཞུ་བར་འགྲོ་རོགས་མ་བྱེད། ཁོའི་རྩ་ནས་ཆོས་མ་ཉན། དེ་འདྲ་བྱས་པ་ནི་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་གི་རེད། ད་དོན་ལ་སྨོད་ཅིང་ཡི་གེ་སྟོན་ཟེར། དོན་ཟེར་མ་རེད། དེ་རེད། དེ་ལ། དེ་ད་ནར་དོན་ན་དོན་མ་རེད། ད་འདྲ་བོ་དེ། དེ་ལ་སྨོད་ཅིང་ཡི་གེ་སྟོན་ཏེ་ཟེར། དེ་ལ་སྨོད་ཅིང་ཡི་གེ་སྟོན་ཏེ། དེ་ནས་ཆོས་གསུང་མཁན་གཞན་དག་དེ་ལ་གུས་ཞབས་མེད་པ། དེ་ནས་ཆོས་གསུང་མཁན་དེ་ཡིས་གསུངས་པའི་ཆོས་དེ་ཚོ་ལ་གུས་ཞབས་མ་བྱས་ན། དེ་གུས་ཞབས་མ་བྱས་པ་ན་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར། དེ་ལ་སྨོད་ཅིང་ཡི་གེ་སྟོན་ཏེ། ཨ་ནི་ཆོས་གསུང་མཁན་གང་ཟག་གཞན་ལ་གུས་ཞབས་མ་བྱས་པ། གང་ཟག་གཞན་གྱིས་གསུངས་པའི་ཆོས་དེ་ལ་མ་གུས་པ་དེ་འདྲ་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད། ཞེས་པ་དེ་ནི་ཞེས་པ་བཞི་ནི་ཡུལ་དམ་པ་དང་འབྲེལ་བའི་ཨ་ནི་བྱང་ཆུབ་སེམས་དཔའ་ལ་བྱུང་བའི་ཉེས་པའམ་སྐྱོན་བཞི་རེད། སྐྱོན་བཞི་དེ་རེད་ཟེར་བ་རེད། ད་འདི་བར་དུ་དགེ་བ་ཆོས་སྡུད་དང་། དགེ་བ་ཆོས་སྡུད་དང་འགལ་བའི་ཉེས་བྱས་34་དེ་བཤད་པ་རེད། ད་གཉིས་པ་སེམས་ཅན་དོན་བྱེད་དང་འགལ་བ་12་བཤད་པ་ནི་ཟེར་བ་རེད། དགོས་པའི་གྲོགས་སུ་འགྲོ་མི་བྱེད་དེ། དེ་ནས་མ་འཆམ་པ་འཆམ་པར་བཟོ་བ་ལ་སོགས་པ་སྐབས་སུ་མི་གཉིས་འཆམ་གྱི་མེད་ན་འཆམ་པར་བཟོ་མཁན་ཅིག་དགོས་ཀྱི་ཡོད་རེད། ད་མ་འཆམ་པ་འཆམ་པར་བཟོ་བ་ལ་སོགས་པ་ལ་རོགས་པ་དགོས་པའི་སྐབས་སུ་ཁོང་ཁྲོ་བྱས་ནས་དེའི་རོགས་པ་བྱེད་རོགས་མ་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད་ཟེར་བ་རེད། ནད་པའི་རིམ་གྲོ་བྱ་བ་སྤོང་སྟེ། ནད་པའི་རིམ་གྲོ་བྱ་བ་སྤོང་སྟེ། མི་གཅིག་ན་བསྡད་པ་དང་བྱང་ཆུབ་སེམས་དཔའ་རང་ཉིད་འཕྲད་སོང་ན། ཁོ་ལ་ཁོང་ཁྲོའི་སྒོ་ནས་རོགས་པ་མ་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་བ་རེད། ནད་པའི་རིམ་གྲོ་བྱ་བ་སྤོང་ཟེར་དུས་ད་རང་བྱང་ཆུབ་སེམས་དཔའ་རང་ཉིད་དང་མི་ནད་པ་གཅིག་དགའ་སྡུག་བརྒྱབ་སོང་ན། མི་ནད་པ་དེ་ལ་ཁོང་ཁྲོ་ཟ་བའི་སྒོ་ནས་བྱང་ཆུབ་ཁོ་ལ་རོགས་པ་མ་བྱས་པ་ཡིན་ན་དེ་སྐྱོན་རེད་ཟེར་བ་དེ་བཤད་པ་རེད། སྡུག་བསྔལ་སེལ་བར་མི་བྱེད་དང་། སྡུག་བསྔལ་སེལ་བར་མི་བྱེད་དང་སྟེ། སྤྱིར་སྡུག་བསྔལ་ཅན་གྱི་སེམས་ཅན་གྱི་སྡུག་བསྔལ་མེད་པར་བཟོ་ཐབས་མ་བྱས་པ། དེ་ལ་ཟེར་གྱི་རེད། དེ་བྱས། དེ་ནས་བག་མེད་རྣམས་ལ་རིགས་མི་མཐུན་ཏེ། དེ་ནས་གཟབ་གཟབ་མི་བྱེད་ནས་ལམ་ནོར་བ་ལ་ཞུགས་འགྲོ་མཁན་དེ་ཚོ་ལ་དེ་ནས་ཁོང་ཁྲོའི་སྒོ་ནས་བསླབ་བྱ་མི་རྒྱག་ན་དེ་ཡང་ཉེས་བྱས་རེད་ཟེར། བག་མེད་རྣམས་ལ་རིགས་མི་མཐུན། རིགས་དེར་ས་ཡོད་རེད། བག་མེད་རྣམས་ལ་རིགས་མི་མཐུན། ར་རྒྱུག་རིགས་ག་ས་རེད། རིགས་མི་མཐུན་ཟེར་བ་ད། བག་མེད་རྣམས་ལ་རིགས་མི་མཐུན་ཟེར་ནས་གཟབ་གཟབ་མ་བྱས་པའི་རྐྱེན་གྱིས་དེ་ནས་ལམ་ནོར་བ་ལ་ཞུགས། ལས་ཀ་ནོར་འཁྲུལ་བྱེད་མཁན་དེ་ཚོ་ལ་ཁོང་ཁྲོའི་སྒོ་ནས་བསླབ་བྱ་མི་རྒྱག་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད་ཟེར་བ། ཞེས་པ་བཞི་ནི། དོན་བྱ་བ་སྤྱི་དང་འགལ་བའི་འབྲེལ་བའོ། དོན་བྱ་བ་སྤྱི་དང་འབྲེལ་བ་ཟེར་ན། གཞན་དོན་སྤྱི་དང་འབྲེལ་ནས་འབྲེལ་བ་རྣམས་མ་བྱས་པའི་རྐྱེན་གྱིས་བྱུང་བའི་ཉེས་པ་རེད་ཟེར་བ་རེད། ད་དོན་བྱ་བ་ཁྱད་པར་དང་འབྲེལ་བ་གཉིས་ལས་ཟེར། དོན་གྱི་བྱ་བ་ཁྱད་པར་དང་འབྲེལ་བ་གཉིས་ལས། དེ་ནས་བྱས་ལ་ལན་དུ་ཕན་མི་ཐོགས། བྱས་ལ་ལན་དུ་ཕན་མི་ཐོགས་ཏེ། དེ་ནས་འདིར་བ་ཁ་སོ་རེད། བྱས་ལ་ལན་དུ་ཕན་མི་ཐོགས་ཟེར་དུས། ཨ་ནི་སྔར་རང་ལ་མི་གཞན་དག་གིས་སྔར་རང་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱེད་མཁན་མི་གཞན་དག་རྣམས་ལ་ད་རེས་ཁོང་ཁྲོ་ཟ་ནས་དྲིན་ལན་མ་འཇལ་བ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་སྐྱོན་རེད་ཟེར་བ་འདི་རེད། བྱས་ལ་ལན་དུ་ཕན་མི་ཐོགས་ཏེ། རང་ལ་སྔར་ཕན་ཐོགས་ཤིན་ཏུ་ཆེ་བའི་བྱེད་མཁན་མི་དེ་ཚོ་ལ། དེ་ནི་བྱང་ཆུབ་སེམས་དཔས་ཁོང་ཁྲོ་ཟ་བའི་སྒོ་ནས་ཁོ་གི་དྲིན་ལན་དེ་མ་འཇལ་ན་སྐྱོན་ཡིན་ཟེར་བ་རེད། གཞན་གྱི་མྱ་ངན་སེལ་མི་བྱེད་དེ། ཨ་ནི་ཨ་མ་བུ་ཤི་ནས་དེ་ནི་སེམས་ལ་སྡུག་བསྔལ་ཡོད་བསྡད་པ་ལྟ་བུ། ཡང་ན་ཚོང་པ་ཅ་ལག་བརླག་ནས་སེམས་ལ་སྡུག་བསྔལ་ཡོད་བསྡད་པའི་སྐབས་སུ་ད་སེམས་མ་སྐྱིད་པ་ཞེ་པོ་ཡོད་རེད། དེ་སེམས་མ་སྐྱིད་པ་ཡོད་མཁན་རྣམས་ལ་དངོས་གནས་བྱས་ན་རོགས་པ་བྱས་ནས་སེམས་མ་སྐྱིད་པ་དེ་མེད་པར་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད་དེ། ད་རེས་བྱང་ཆུབ་སེམས་དཔའ་ཁོ་རང་ཁོང་ཁྲོ་ཟ་ནས་གཞན་ལ་ཡོད་པའི་མ་སྐྱིད་པ་དེ་མ་སྐྱིད་པ་མེད་པར་བཟོ་ཐབས་མ་བྱས་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ལ་ཉེས་བྱས་ཀྱི་སྐྱོན་ཕོག་གི་རེད་ཟེར་བ་རེད། ནོར་འདོད་པ་ལ་སྦྱིན་མི་བྱེད་ཟེར་ན། ཁོང་ཁྲོའི་སྒོ་ནས་གཞན་ནོར་སློང་མཁན་དེ་ཚོ་ལ་ནོར་སྦྱིན་པར་མི་བྱེད་པ་ཡིན་ན་བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད་ཟེར་བ་རེད། འཁོར་རྣམས་ཀྱིས་ནི་དོན་མི་བྱེད་ཟེར་ན། འཁོར་རྣམས་ཀྱིས་ནི་ད་དེ་རེད་བ། ནོར་འདོད་པ་ལ་སྦྱིན་མི་བྱེད་ཟེར། ནོར་འདོད་པ་ལ་སྦྱིན་མི་བྱེད་ཟེར་དུས་ག་ན། དེ་ནི་གཞན་ཟས་འདོད་པ་ནོར་འདོད་པ་རྣམས་ལ་བྱང་ཆུབ་སེམས་དཔའ་གིས་ཁོང་ཁྲོ་ཟ་བའི་སྒོ་ནས་ཟས་སྤྲད་རོགས་མ་བྱེད། ནོར་སྤྲད་རོགས་མ་བྱེད་ན་ཉེས་བྱས་ཀྱི་སྐྱོན་ཡིན་ཟེར་བ་རེད། དེ་ནི་འཁོར་རྣམས་ཀྱིས་ནི་དོན་མི་བྱེད་དེ། བྱང་ཆུབ་སེམས་དཔའ་རང་གི་འཁོར་སློབ་མ་དང་གཡོག་པོ་རྣམས་ལ། གཡོག་པོ་ལ་སོགས་ལ་ཁོང་ཁྲོ་ཟ་ནས་ཆོས་བཤད་རོགས་མ་བྱེད། ཅ་ལག་སྤྲད་རོགས་མ་བྱས་པས་ན་བྱང་ཆུབ་སེམས་དཔའ་ལ་དེ་ནི་ཡང་ཉེས་བྱས་སྐྱོན་རེད་ཟེར། གཞན་གྱི་བློ་དང་མཐུན་མི་བཅུག་སྟེ། ཁོང་ཁྲོའི་སྒོ་ནས་རང་དང་མཉམ་དུ་འགྲོ་མཁན་གྱི་མི་དེ་གི་བསམ་ཚུལ་དང་མཐུན་པའི་ལས་ཀ་བྱེད་རོགས་མ་བྱས་ན་དེ་ཡང་སྐྱོན་རེད་ཟེར་བ། བྱང་ཆུབ་སེམས་དཔའ་ཉེས་བྱས་རེད། ཡོན་ཏན་བསྔགས་པ་སྨྲ་མི་བྱེད་དེ། དེ་ནི་གཞན་ཡོན་ཏན་དང་ལྡན་པ་ཡིན་པ་ཧ་གོ་བཞིན་དུ། གཞན་ཡོན་ཏན་ལྡན་པ་ཡིན་པ་ཧ་གོ་བཞིན་དུ་བྱང་ཆུབ་སེམས་དཔས་བསྔགས་པ་སྨྲ་མི་བྱེད། ཁོང་ཁྲོ་ཟ་བའི་སྒོ་ནས་ཁོ་ལ་བསྟོད་ར་བཏང་རོགས་མ་བྱས་པ་ཡིན་ན་དེ་བྱང་ཆུབ་སེམས་དཔའ་ལ་ཉེས་བྱས་རེད། ཅེས་པ་དྲུག་ནི་གཞན་ལ་ཕན་མི་ཐོགས་པའི་ཉེས་པ་རེད། གཞན་ལ་ཕན་མི་ཐོགས་པ་དང་འབྲེལ་བའི་ཉེས་པའམ་སྐྱོན་བྱང་ཆུབ་སེམས་དཔའ་ལ་བྱུང་བ་རྣམས་རེད་ཟེར་བ་རེད། དེ་ནི་རྐྱེན་དུ་འཚམ་པར་ཚར་མི་གཅོད། རྐྱེན་དུ་འཚམ་པར་ཚར་མི་གཅོད་དེ། ད་ལས་ཀ་ནོར་འཁྲུལ་བྱེད་མཁན་དེ་ཚོ། ལས་ཀ་ནོར་འཁྲུལ་བྱེད་མཁན་དེ་ཚོ་ཡང་བསྐྱར་དེ་ནི་མ་ནོར་བ་ཡོང་བའི་ཐབས་ཤེས་ལ་དངོས་གནས་བྱས་ན། དེ་ནི་ཁོས་ནོར་འཁྲུལ་ག་འདྲའི་ཆེ་ཆུང་ག་འདྲའི་བྱེད་པ་དང་དཔག་པའི་ཨ་ནི་དེ་ག་སོ་རེད། ཐབས་ཤེས་ཡང་བྱེད་དགོས་ཀྱི་རེད། ཁོས་ནོར་འཁྲུལ་ཆེ་ཙམ་ཆུང་ཏོག་ཙམ་བྱས་ཡོད་པའི་ནོར་འཁྲུལ་ཆུང་ཆུང་བྱས་ཡོད་པ་ཡིན་ན། དེ་ལྟར་ནོར་འཁྲུལ་ཆུང་ཆུང་དེ་མ་འོངས་པ་ན་ཡང་དེ་འདྲ་རང་མ་ཡོང་བའི་ཐབས་གནས་སྐབས་ཁོ་ལ་སྨད་ར་བཏང་བའི་སྒོ་ནས་ཐབས་ལམ་ཅིག་རྩོད་དགོས་ཀྱི་རེད་ཟེར་བ་རེད། དེ་ཡང་མ་བྱེད། ད་ནོར་འཁྲུལ་འབྲིང་ཙམ་བྱེད་མཁན་ཅིག་ཡོད་པ་ཡིན་ན་ཁོ་མ་འོངས་པ་ན་དེ་ག་ལས་ཀ་དེ་མ་ཡོང་བའི་ཐབས་ཤེས་ལ་ཆད་པ་བཅད་དགོས་རེད། དེ་ཡང་བྱེད་རོགས་མ་བྱེད། དེ་ནི་ད་ནོར་འཁྲུལ་ཆེན་པོ་བྱེད་མཁན་མི་དེ་མ་འོངས་པ་ན་དེ་འདྲ་མ་ཡོང་བའི་ཐབས་ཤེས་ལ་གནས་སྐབས་ཁོ་གི་ས་ཆ་དེ་བསྡད་མ་བཅུག་པར་གནས་དབྱུང་ལྟ་བུ་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡང་བྱེད་རོགས་མ་བྱེད་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་དེ་ནི་རང་གི་ཚུལ་ཁྲིམས་དང་འགལ་བའི་ཉེས་བྱས་ཀྱི་སྐྱོན་ཡོང་གི་རེད་ཟེར་བ་རེད། རྫུ་འཕྲུལ་ལ་སོགས་བསྔགས་མི་བྱེད། རྫུ་འཕྲུལ་ལ་སོགས་བསྔགས་མི་བྱེད་དེ། ད་འདི་རྫུ་འཕྲུལ་ལ་སོགས་བསྔགས་མི་བྱེད་ཟེར་ན་དེ་རེད་བ། ག་སོ་རེད། ད་དེ་ནས་མུ་སྟེགས་པ་ལྟ་བུ་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་ཕྱིར་རམ། ཡང་ན་སངས་རྒྱས་ལ་བསྟན་པ་ལ་གནོད་པ་བྱེད་མཁན་མུ་སྟེགས་པ་དེ་ཚོ་གལ་སྲིད་བྱང་ཆུབ་སེམས་དཔའ་རང་ལ་རྫུ་འཕྲུལ་སྟོན་ཡ་ཡོད་བཞིན་དུ་ཨ་ནི་རྫུ་འཕྲུལ་སྟོན་པའི་སྒོ་ནས་ཁོ་ལ་ཞེད་སྣང་བསྐུལ་རོགས་མ་བྱས་པ་ཡིན་ན། དེ་བྱང་ཆུབ་སེམས་དཔའ་ལ་རང་གི་ཚུལ་ཁྲིམས་དང་འགལ་བའི་ཉེས་བྱས་ཀྱི་སྐྱོན་འབྱུང་གི་རེད་ཟེར། ཅེས་པ་གཉིས་ནི་གཞན་ཚར་མི་གཅོད་པའི་ཉེས་པ་རེད་ཟེར་བ་རེད། ད་འདི་བར་དུ་46ཕྱིན་པ་རེད། 46འདི་དག་ལ་བྱང་ས་ལ་འདི་གསུང་གི་འདུག་གསུམ་གསུང་གི་འདུག་སྡེ་ཚན་གསུམ་འདུག་གོང་དུ་བཤད་ཟིན་པའི་ཉེས་བྱས་46པོ་འདི་དག་ལ་བྱང་ཆུབ་སེམས་དཔའ་འདི་འདྲ་གསུངས་འདུག་ཟེར་རེད། དེ་ག་སོ་ནས། དེ་ནས། སྡེ་ཚན་འདྲ་བོ་འདི་འདྲ་ཕྱེ་གི་འདུག་ཟེར་བ་རེད། མ་གུས་ད། གུས་ཞབས་མེད་པ་ལ་སོགས་ལ་བརྟེན་ནས་བྱུང་། གཞན་ལ་མ་གུས་ལ་སོགས་ལ་བརྟེན་ནས་བྱུང་བའི་ཉེས་བྱས་དེ་ཚོའི་མིང་ལ་ཉོན་མོངས་པ་ཅན་གྱི་ཉེས་བྱས་ཟེར་གྱི་ཡིན། ཉེས་པ་ཡིན་གསུང་གི་འདུག་ཅེས་ཉེས་བྱས། ཉོན་མོངས་པ་ཅན་ཉེས་པ་ཟེར་དུས། གཞན་ལ་མ་གུས་ལ་སོགས་བྱས་པ་ལ་བརྟེན་ནས་བྱུང་བའི་སྐྱོན་དེ་ཚོ་ལ་ཨ་ནི་མིང་ཉོན་མོངས་པ་ཅན་ཉེས་པ། ཉོན་མོངས་པ་ཅན་ཉེས་པའམ་ཉོན་མོངས་པ་ཅན་གྱི་ཉེས་བྱས་ཟེར་གྱི་ཡིན་གསུངས་པ་རེད། ཨ་ནི་རྗེས་ནས་གོང་དུ་བཤད་པའི་ལས་ཀ་དེ་ཚོ་བྱུང་སོང་བ་ཡིན་ན་ནི་དེ་ཚོ་ལ་ཉོན་མོངས་པ་ཅན་མ་ཡིན་པའི་ཉེས་པ། ཉོན་མོངས་པ་ཅན་མ་ཡིན་པའི་ཉེས་བྱས་ཟེར་གྱི་ཡིན་ཟེར་བ་རེད། ད་སེམས་འཁྲུགས་སྨྱོ་བ་ལ་སོགས་པའི་སེམས་འཁྲུགས་ནས་ཨ་ནི་གོང་དུ་བཤད་པའི་སྐྱོན་དེ་ཚོ་བྱུང་བ་ཡིན་ན་ནི་ཉེས་པ་མེད་པ་ཡིན་ཅེས་གསུམ་གསུམ་ཕྱེ་ནས་ཟེར། ད་རེ་རེ་ལ་46རེ་རེ་རེ་ལ་གསུམ་གསུམ་ཕྱེ་ནས་གསུངས་འདུག་ཟེར་བ་རེད། གསུངས་ལ། དེ་ཡང་བྱང་སའི་འགྲེལ་པར་འདི་གསུངས་འདུག་བྱང་ས་འདིའི་འགྲེལ་པར་འདི་གསུངས་འདུག་ཟེར་བ་རེད། གལ་ཏེ་མ་གུས་པ་དང་གཅིག་དེ་ནས་སྙོམ་ལས་ཟེར་ན་ད་སེམས་ཉོབ་ཏོ་བྱེད་པ། ལེ་ལོ་ཟེར་ན་ལུས་ངག་ཉོབ་ཏོ་བྱེད་པ་ལ་བརྟེན་ནས་ཨ་ནི་གོང་དུ་བཤད་ཟིན་པའི་ཉེས་བྱས་46་བྱུང་བ་ཡིན་ན་ནི། ད་དེ་ཉོན་མོངས་པ་ཅན་ཉེས་པར་འགྱུར་རོ། ཉོན་མོངས་པ་ཅན་གྱི་ཉེས་བྱས་རེད་ཟེར་བ་རེད། གལ་ཏེ། ད་བརྗེད་ནས་བརྗེད་པས་དེ་འདྲ་རང་བྱེད་དགོས་པ། སེམས་བརྗེད་པས་སེམས་བརྗེད་སོང་རེད། བརྗེད་ནས་གོང་དུ་བཤད་པའི་ཨ་ནི་46་པོ་ཉེས་པ་40་པོ་རང་གི་ལ་བྱུང་བ་ཡིན་ན་ནི། དེ་དེ་ལ་ཉོན་མོངས་པ་ཅན་མ་ཡིན་པའི་ཉེས་པའམ་ཉོན་མོངས་ཅན་མིན་པའི་ཉེས་བྱས་ཟེར་གྱི་ཡིན་ཟེར་བ་རེད། སེམས་འཁྲུགས་ཟེར་ན་ད་སེམས་སྨྱོ་བ་ལ་སོགས་པ། སེམས་སྨྱོ་བ་ལ་སོགས་པ་ལ་དེ་ནི་གོང་དུ་བཤད་པའི་སྐྱོན་46་བྱས་པ་ཡིན་ན་འདི་ལ་ཉེས་པ་ཡོད་མ་རེད་ཅེས་གསུངས་སོ་ཟེར་བ་རེད། འདིར་ནི་ལྟུང་བའི་རྐང་གྲངས་ཙམ་སྨོས་པ་ཡིན་ལ་ཟེར་ན། སྡོམ་གསུམ་སྤྱི་དོན་བཤད་པའི་སྐབས་འདིར་ནི། དེ་ནི་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པའི་རྩ་ལྟུང་བཞི་དང་ཉེས་བྱས་46་གི་ལྟུང་བའི་རྐང་གྲངས་ཙམ་ཞིག་སྨོས་པ་ཡིན་ཟེར། ལྟུང་བའི་རྐང་གྲངས་ཙམ་སྨོས་པ་ཡིན་ལ། ཨ་ནི་རྣམ་གཞག་རྒྱས་པར་ཟེར་ན་ད་ལྟུང་བ་རེ་རེ་རེ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་དགོས་པ་རེད། དེ་ལ་རྣམ་གཞག་རྒྱས་པ་རེད། ཨ་ནི་རྣམ་གཞག་རྒྱས་པར་འཁྲུལ་པ་ཟད་པའི་བླ་མ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་སྡོམ་པ་20་པའི་འགྲེལ་པར་ང་རང་ཚོ་ཤེས་པར་བྱེད་དགོས་རེད་ཟེར་བ་རེད། ད་སྡོམ་པ་20་པའི་འགྲེལ་པ་དེ་ངེས་པར་དུ་ཤེས་དགོས་ཀྱི་རེད་ཤག་དེ་ཡིན་གཅིག་མིན་གཅིག་གཞུང་དེ་མཁྲེགས་པོ་ཡོད་རེད། སྡོམ་པ་20་པའི་འགྲེལ་པ་དེ་གཞུང་ལས་སླ་བོ་མ་རེད། མཁྲེགས་པོ་རེད། ད་མ་ཤེས་ན་ཐབས་མེད་པ་ཅིག་རེད་དེ་ཡོད་རེད། བྱས་ཙང་རྣམ་གཞག་རྒྱས་པར་ཟེར་དུས་ག་ལ་འདི་རེད། ལྟུང་བའི་རྣམ་གཞག་རྒྱས་པར། ལྟུང་བའི་རྣམ་གཞག་རྒྱས་པ། ལྟུང་བའི་རྣམ་གཞག་རྒྱས་པར་བཤད་པ་ལ། གཞི་བསམ་པ་སྦྱོར་བ་མཐར་ཐུག་བཞིའི་སྒོ་ནས་བཤད་དགོས་རེད། དེ་རྒྱས་པར་ནི་འཁྲུལ་པ་ཟད་པའི་བླ་མ་རྗེ་བཙུན། རྗེ་བཙུན་རེད། གྲགས་པ་རྒྱལ་མཚན། རྗེ་བཙུན་ཟེར་ན་དད་པ་ཅན་གྲོལ་བར་བྱེད་མཁན་ལ་རྗེ་བཙུན་ཟེར་གྱི་རེད། དད་པ་ཅན་གྲོལ་བར་བྱེད་པས་ན་རྗེ་བཙུན་ཟེར་གྱི་རེད་བ། ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་སྡོམ་པ་20་པའི་ཊཱི་ཀ་ལས་ཤེས་པར་བྱའོ་ཟེར་གྱི་རེད། ད་འདི་གི་ས་བཅད་རེད། དེ་ནས་དབུ་སེམས་ཀྱི་ས་བཅད། དབུ་སེམས་ལུགས་ཀྱི་བྱང་ཆུབ་སེམས་དཔའི་བསླབ་བྱ་དོན་དུ་བཤད་པ་གོང་དུ། ད་གཉིས་པ་ས་བཅད་གཉིས་པ་རྩ་ལྟུང་བྱུང་བའི་སྡོམ་པ་གཏོང་མི་གཏོང་བྱེད་པ་རེད། ཨ་ནི་དབུ་སེམས་གང་རུང་གི་ལུགས་ཀྱི་རྩ་བའི་ལྟུང་བ་བྱུང་བས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་མི་གཏོང་བྱེད་པ་ནི་ཟེར་བ་རེད། ས་བཅད་གཉིས་པ་རེད། དེ་ལ་དེ་ནས་ལུགས་སྣ་ཚོགས་འདུག་འདུག་གསུངས་པ་རེད། དེ་ཆག་ལོའི་དྲིས་ལན་ལས་ཆག་ཟེར་ནས་ས་དེ་ཡོད་མ་རེད། ཆག་ཆག་ག་ཆག་རེད། གཅིག་པ་རེད། ཆག་ག་ས་ཆག་མ་རེད། ཆག་ག་ཆག་རེད། ས་དེ་ཐལ་བ་ཅན། དེ་ནས་ཆག་ལོ་འདི་ཆོས་རྗེ་ས་པཎ་གསུངས་རེད། ཆོས་རྗེ་ས་པཎ་གྱིས་ཆག་ལོ་ཙཱ་བའི་དྲིས་ལན་ནང་ལ་འདི་འདྲས་གསུངས་འདུག་ཟེར། དྲིས་ལན་ལས། སྡོམ་པ་གཏོང་ཚུལ་ཡང་ཟེར་དུས། དེ་ནི་རྩ་ལྟུང་བྱུང་བའི་རང་རྒྱུད་ལ་ཡོད་པའི་སྡོམ་པ་གཏོང་བའི་གཏོང་ཚུལ་དེ་ལ་ནི་ཉན་ཐོས་ལུགས་དང་དེ་ནི་ཐེག་ཆེན་ལུགས་གཉིས་ཡོང་གི་འདུག་ཟེར། ཐེག་ཆེན་ལུགས་ལ་ཡང་སེམས་ཙམ་ལུགས་དང་དབུ་མ་ལུགས་གཉིས་བྱས་མ་འདྲ་བ་གསུམ་ཡོང་གི་འདུག་ཟེར་བ་རེད་ད། བྱས་ཙང་སོ་སོ་ཐར་པ་ལ་སོ་སོ་ཐར་པ་ལ་ཡང་ཟེར་ན་ཉན་ཐོས་སོ་སོ་ཐར་པའི་ལུགས་བཤད་པའི་སྐབས་སུ། ལྟུང་བ་བྱུང་བའི་རྩ་ལྟུང་ཕམ་པ་ལྟ་བུ་བྱུང་བའི་དེ་ནི་སྡོམ་པ་རྩ་བ་ནས་མཚམས་བཅད་གཏོང་གི་ཡོད་ཟེར་མཁན་ཞིག་དང་ཚང་མ་གཏོང་གི་མི་གཏོང་ཟེར་ལུགས་གཉིས་འདུག་འདུག་ཟེར་བ་རེད། ད་འདིར་བ། དེ་ནས་ཉན་ཐོས་ཀྱི་འདུལ་བ་བཤད་པའི་སྐབས་སུ། བྱེ་བྲག་སྨྲ་བའི། བྱེ་བྲག་སྨྲ་བ་ལ་སྡེ་ཚན་མང་པོ་ཡོད་རེད། ཁ་ཤས་ཟེར་ན། ཕམ་པ་བཞི་བྱུང་ན་སྡོམ་པ་ཚང་མ་གཏོང་ཟེར་གི་རེད་ཟེར་གི་རེད། ཁ་ཤས་ཟེར་དུས་ཕམ་པ་བཞི་བྱུང་ན། དེ་ནི་གང་བྱུང་བ་དེ་གཏོང་གི་རེད་མ་གཏོགས་གཞན་དག་དེ་གཏོང་གི་མ་རེད་ཟེར་མཁན་ཅིག་འདུག་ཟེར་བ་རེད། ད་མདོར་ན་དེ་རེད་བ། ཆག་ལོ་ཙཱ་བའི་དྲིས་ལན་ལས་ས་སྐྱའི་པཎྜི་ཏས་འདི་གསུངས་འདུག་ཟེར། རྩ་བའི་ལྟུང་བ་བྱུང་བས་སྡོམ་པ་གཏོང་བའི་ཚུལ་ལ་ཡང་ཨ་ནི་འདོད་ཚུལ་སྣ་ཚོགས་ཡོང་གི་འདུག་ཟེར་བ་རེད། དེ་ཡང་སོ་སོ་ཐར་པ་ལ་ཡང་ཉན་ཐོས་ལུགས་ཀྱི་སོ་སོ་ཐར་པའི་ལུགས་ལ་ཡང་དེ་ནི་རྩ་ལྟུང་བྱུང་ན་དེ་ནི་རྩ་བའི་ལྟུང་བ་བྱུང་བས་སྡོམ་པ་གཏོང་ཟེར་མཁན་གཅིག་དང་། སྡོམ་པ་ཚང་མ་མི་གཏོང་ཟེར་བའི་ལུགས་གཉིས་འདུག་ཟེར་བ་རེད། དཔེར་ན་མཛོད་ནང་ཁ་ཆེ་རྣམས་ནས་བྱུང་བ་ལ་བུ་ལོན་ནོར་ཆེན་གཉིས་སུ་འདོད་གསུངས་པ་ནང་བཞིན། དེ་ནི་དཔེར་ན་མི་གཅིག་ཕྱུག་པོ་ཡང་ཡིན་མཁན། ད་ག་སྤྲང་པོ་ཡང་ཡིན་མཁན་གཅིག་མི་གཅིག་ལ་རྒྱུ་ཡང་ཡོད་མཁན་བུ་ལོན་ཡོད་མཁན་གཉིས་ཡོད་ཆོག་རེད་བ། དཔེ་དེ་ནང་བཞིན་ཕམ་པ་བཞི་ཕམ་པ་བཞིའི་ནང་ནས་གང་རུང་ཅིག་བྱུང་སོང་ན་དེ་ཁོ། དཔེར་ན་སྲོག་གཅོད་ཀྱི་ཕམ་པ་བྱུང་ན་སྲོག་གཅོད་ཀྱི་སྡོམ་པ་གཏོང་བར་མ་གཏོགས་གཞན་སྡོམ་པ་དེ་བསྡད་ཡོད་རེད་ཟེར་མཁན་ཅིག་ཡོད་འདུག་ཟེར་བ་རེད། ད་འདི་བྱེ་བྲག་སྨྲ་བའི་ལུགས་སྲོལ་སྣ་ཚོགས་རེད་བ། དེ་ན་གཅིག་རེད། དཔེར་ན་མི་གཅིག་བུ་ལོན་ཡང་ཡོད་མཁན་ནོར་ཡང་ཡོད་མཁན་དེ་འདྲ་ཡོང་གི་རེད་ཟེར་བ་རེད། མི་གཅིག་ལ། དཔེ་དེ་ནང་བཞིན་ མི་གཅིག་ལ་ཕམ་པ་བཞིའི་ནང་ནས་སྲོག་གཅོད་ཀྱི་ཕམ་པ་ཕོག་སོང་ན་སྲོག་གཅོད་ཀྱི་རྩ་བའི་སྲོག་གཅོད་ཀྱི་སྡོམ་པ་དེ་གཏོང་སོང་བ་རེད་དེ། གཞན་སྡོམ་པ་དེ་ཚོ་གཏོང་ཡོད་མ་རེད། ཡོད་པ་རེད་ཟེར་མཁན་ཡོང་འདུག་ཟེར་བ་རེད། ཡང་བྱེ་བྲག་སྨྲ་བའི་ཁ་ཤས་ཟེར་ན། ཕམ་པ་བཞིའི་ནང་ནས་གང་རུང་ཅིག་ཕོག་སོང་ན་སྡོམ་པ་ཆ་ཚང་གཏོང་འགྲོ་གི་རེད་ཟེར་མཁན་ཅིག་འདུག་ཟེར་བ་རེད། བྱས་ཙང་ལུགས་གཉིས་གདའ་ཟེར། ཉན་ཐོས་སོ་སོར་ཐར་པའི་ལུགས་ལ་ཡང་། ལྟུང་བ། དེ་ནི་ལྟུང་བ་ཟེར་ན་ཕམ་པ་རེད། རྩ་བའི་ལྟུང་བ་ཕམ་པ་བཞི་པོ་བྱུང་བས། དེ་ནི་རང་རྒྱུད་ལ་ཡོད་པའི་སྡོམ་པ་ཆ་ཚང་གཏོང་ཟེར་མཁན་ཅིག་དང་། རང་རྒྱུད་ལ་ཡོད་པའི་སྡོམ་པ་ཆ་ཚང་མི་གཏོང་ཟེར་བའི་ལུགས་གཉིས་གདའ་ཟེར་འདུག་ཟེར་བ་རེད། ད་དཔེ་དེ་བཞིན་དུ་ཉན་ཐོས་སོ་སོར་ཐར་པ་ལ་དེ་ནི་རྩ་ལྟུང་བྱུང་སོང་ན་སྡོམ་པ་གཏོང་དང་མི་གཏོང་གི་ལུགས་གཉིས་ཡོད་པ་བཞིན། དེ་བཞིན་དུ་ཐེག་པ་ཆེན་པོ་ལ་ཡང་། ཐེག་པ་ཆེན་པོ་ལ་ཡང་རྩ་བའི་ལྟུང་བ་བྱུང་བས་སྡོམ་པ་ཚང་མ་གཏོང་མཁན་ཅིག་དང་སྡོམ་པ་ཚང་མ་གཏོང་གི་མ་རེད་ཟེར་བའི་ལུགས་གཉིས་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཐེག་པ་ཆེན་པོ་ལ་ཡང་དེ་ནས་རྩ་བའི་ལྟུང་བ་བྱུང་སོང་ན་སྡོམ་པ་ཆ་ཚང་གཏོང་མཁན་གཏོང་བར་འདོད་མཁན་ཞིག་དང་སྡོམ་པ་ཆ་ཚང་གཏོང་གི་མ་རེད་ཟེར་མཁན་ལུགས་གཉིས་ཡོད་པས། དེའི་ནང་ནས་སེམས་ཙམ་ལུགས་དེ་ག་འདྲ་རེད། དབུ་མ་ལུགས་དེ་ག་འདྲ་རེད་ཟེར་ཏེ། སེམས་ཙམ་པ་ལྟུང་བ་བྱུང་བས་ཟེར། སེམས་ཙམ་པ་རྣམས་ཀྱི་ལུགས་ལ་ལྟུང་བས་ཟེར་ན་རྩ་བའི་ལྟུང་བ་བྱུང་སོང་ན། སྡོམ་པ་ཆ་ཚང་གཏོང་བའི་ལུགས་སུ་གསལ་ཟེར་དུས། སེམས་ཙམ་ལུགས་ལ་རྩ་ལྟུང་བྱུང་ན་སྡོམ་པ་ཐམས་ཅད་གཏོང་བས་ཁྱབ་པ་ཡིན་ཟེར་གྱི་འདུག་ཟེར་རེད། དབུ་མ་པའི་ལུགས་ལ་རྩ་བའི་ལྟུང་བ་བྱུང་སོང་ན་སྡོམ་པ་གཏོང་མི་གཏོང་། གཏོང་མི་གཏོང་གི་ལུགས་གཉིས་ཀ་ཡོད་ཟེར་བ་རེད། ད་དབུ་མ་པ་ལ་ལུགས་གཉིས་ཀ་གདའ་ཟེར་ན། དབུ་མ་པ་ལ་རྩ་བའི་ལྟུང་བ་བྱུང་སོང་ན་སྡོམ་པ་ཆ་ཚང་གཏོང་བ་དང་སྡོམ་པ་ཆ་ཚང་མི་གཏོང་བའི་ལུགས་གཉིས་ཀ་གདའ་འདུག་ཟེར་བ་རེད། ངེད་ཅག་ག་འདྲ་ཅིག་ངེད་ཅག་ནི། རང་རྒྱུད་ལ་ཡོད་པའི་སྨོན་པའི་སེམས་དེ་མ་བཏང་ན། དེ་ནི་རྩ་བའི་ལྟུང་བ་བྱུང་བ་ཡིན་ན་ཡང་སྡོམ་པ་རྩ་བ་ནས་མི་གཏོང་བའི་དབུ་མ་པའི་ལུགས་འདིའི་རྗེས་སུ་འབྲང་བ་ལགས་ཟེར་བ་རེད། ད་ཆོས་རྗེ་ས་སྐྱ་པས་ཁོ་རང་ག་འདྲ་བྱེད་དགོས་རེད་ཟེར་དུས། ད་དེ་སྨོན་སེམས་དེ་བཏང་ཁག་ཤོས་དེ་རེད་དེ་བ་རེད། བྱས་ཙང་ངེད་ཅག་ནི་ཆོས་རྗེ་ས་སྐྱ་པས་ངེད་ཅག་ནི་རང་རྒྱུད་ལ་ཡོད་པའི་སྨོན་སེམས་ནི་སྨོན་པ་བྱང་ཆུབ་ཀྱི་སེམས་དེ་མ་བཏང་ན། བློས་མ་བཏང་ན་ཨ་ནི་རྩ་བའི་ལྟུང་བ་ག་འདྲས་བྱུང་བ་ཡིན་ན་སྡོམ་པ་རྩ་བ་ནས་མི་གཏོང་བའི་དབུ་མ་པའི་ལུགས་དེའི་རྗེས་སུ་འབྲངས་ནས་དེ་ནི་དམ་བཅའ་བཞག་གི་ཡིན་ཟེར་བ་རེད། དེ་ནི་ད་རྩ་ལྟུང་བྱུང་ན་སྡོམ་པ་གཏོང་བའི་ཁྱབ་པ་མེད་ཟེར་གི་དྲང་ན་ཡིན་གྲས་ཡིན་ཟེར་བ་རེད། དེ་ཡང་སྤྱོད་འཇུག་ལས་འདི་གསུངས་འདུག་ཟེར། སྤྱོད་འཇུག་ལས། གལ་ཏེ་དེ་ལྟར་བྱམས། གལ་ཏེ་དེ་ལྟར་བྱམས་ནས་ནི། ལས་ཀྱིས་སྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། དེ་དག་འགྲོ་བར་ཅི་འདྲར་འགྱུར་ཞེས་པ་སྟེ། གལ་ཏེ་དེ་ལྟར་དམ་བཅས་ནས་ཏེ། དེ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་དག་ནི་ང་གཅིག་པུས་རྫོགས་པའི་སངས་རྒྱས་ས་ལ་ཨ་ནི་བཀོད་ཐུབ་པ་བྱེད་ཀྱི་ཡིན་ཟེར་ན་དམ་བཅའ་བཞག་ནས་ལས་ཀྱིས་སྒྲུབ་པར་མ་བྱས་ན་སྟེ། གལ་སྲིད་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནི་ལས་ཀ་དེ་ཞབས་ཞུའི་ལས་ཀ་དེ་སྒྲུབ་རོགས་མ་བྱས་པ་ཡིན་ན། སེམས་ཅན་དེ་དག་ཀུན་བསླུས་པས། དེ་ནི་སེམས་ཅན་ཐམས་ཅད་ལ་མགོ་སྐོར་བཏང་བ་ཡིན་དུས་བདག་གི་འགྲོ་བ་ཅི་ལྟར་འགྱུར་ཟེར། འབྲས་བུ་ནི་མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་གལ་ཏེ་དེ་ལྟར་དམ་བཅས་ནས་ཟེར་དུས། གལ་ཏེ་དེ་ལྟར་དམ་བཅས་ནས་ཏེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ང་གཅིག་པུ་རྫོགས་པའི་སངས་རྒྱས་གོ་འཕང་ལ་ཁྲིད་འགྲོ་གི་ཡིན་ཟེར་ནས་དམ་བཅའ་བཞག་ནས། ལས་ཀྱིས་སྒྲུབ་པར་མ་བྱས་ན། གལ་སྲིད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཞབས་ཞུའི་ལས་ཀ་དེ་སྒྲུབ་རོགས་མ་བྱས་པ་ཡིན་ན། སེམས་ཅན་དེ་དག་ཀུན་བསླུས་པས་ཏེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་མགོ་སྐོར་བཏང་ཚར་བ་རེད། བཏང་ཚར་དུས་བདག་གི་འགྲོ་བ་ཅི་ལྟར་འགྱུར་ཏེ། མ་འོངས་པ་ན་འབྲས་བུ་ངན་སོང་གསུམ་དུ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། ཞེས་བྱ་བ་ལ་གསུངས་པ་ཡང་། རྩ་བ་འཛིན་མཚམས་ག་བ་དང་། ཞེས་བྱ་བ་ལ་གསུངས་པ་དེ་ཡང་། རྩ་བ་འཛིན་མཚམས་ག་གི་སྟེང་སླེབས་ཀྱི་ཡོད་རེད་ཟེར་ན། སྨོན་སེམས་དེའི་སྟེང་དུ་སླེབས་འགྲོ་གི་རེད། ག་རེ་ཟེར་ན། སྨོན་སེམས་མ་ཉམས་པར། སྨོན་སེམས་རྩ་བ་ནས་བློས་མ་བཏང་། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་སྨོན་སེམས་ལ་རྩ་ནས་བློས་མ་བཏང་བར་ཡོད་བཞིན་དུ། འཇུག་པ་འབའ་ཞིག་མ་རེད། འགའ་ཞིག་རེད། འབའ་དེ་ཐལ་བ་མ་དག་པ་རེད། དའོ་འའོ་ག་ག། འཇུག་པ་འགའ་ཞིག་འཇུག་པ་སེམས་བསྐྱེད་ཀྱི་བསླབ་པ་འགའ་ཞིག་ལས་ཉམས་སོང་ན། ག་རེ་བྱེད་ཀྱི། འབྲས་བུ་ངན་སོང་དུ། འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ཅུང་ཟད་སྐྱེ་གི་རེད་དེ། མཐར་སངས་མི་རྒྱས་ལུགས་མ་ལགས། མཐར་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། རྩ་བ་ག་རེ། སྨོན་སེམས་དེ་མ་བཏང་བ་རེད། རྩ་བ་སྨོན་སེམས་མ་བཏང་། སྡོམ་པ་རྩ་བ་ནས་གཏོང་ཡོད་མ་རེད། སྡོམ་པ་རྩ་བ་ནས་མ་གཏོང་དུས་གནས་སྐབས་ངན་སོང་ཕྱིན་ན་ཡང་མཐར་ཐུག་སངས་རྒྱས་འགྲོ་གི་རེད་ཟེར་བ་རེད། ཞེས་དང་། དེའི་ཕྱིར་སེམས་ཅན་ཐམས་ཅད་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པའི་སྨོན་པ་མ་ཉམས་ན། འཇུག་པ་རིམ་གྱིས་སློབ་པ་ལ་སློབ་པས་འཁོར་བ་མཐའ་ཅན་དུ་གྱུར་ཏེ་ཟེར་ན། དེའི་ཕྱིར་ཟེར་ན། སྨོན་སེམས་མ་ཉམས་ན། འཇུག་པའི་བསླབ་བྱ་འགའ་ཞིག་ལས་ཉམས་ན་ཡང་། གནས་སྐབས་ངན་སོང་དུ་འགྲོ་གི་རེད་དེ། མཐར་སངས་མི་རྒྱས་པ་དེ་འདྲ་རྩ་ནས་མ་ཡིན་པ། རྒྱུ་མཚན་དེའི་ཕྱིར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་རང་རྒྱུད་ལ་ཡོད་པའི་སྨོན་སེམས་དེ་མ་ཉམས། རང་གིས་མ་བཏང་ན། དེ་ནས་གནས་སྐབས་ཉམས་ན་ཡང་ག་ལེ་ག་ལེ་བྱས་ནས་འཇུག་པའི་བསླབ་བྱ་དང་རིམ་གྱིས་སློབ་ཆོག་པ་ཡིན་དུས་འཁོར་བ་མཐའ་ཅན་ཟེར་ན་འཁོར་བ་སྤངས་ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། དཔེར་ན་མེ་རྒྱུན་མ་ཆད་ན། དེ་ནས་མེ་རྒྱུན་མ་ཆད་པ་ཡིན་ན་ཟས་དང་ནོར་ཞོར་ལ་འབྱུང་བ་ནང་བཞིན་རེད་བསྡད་པ་རེད་ཟེར་བ་རེད། དེས་ན་སེམས་བསྐྱེད་སུས་ཐོབ་ཀྱང་སྨོན་པ་འཆོར་དགོས་པའི་མཐར་འཚང་རྒྱའི་དགོངས་པ་དེར་གདའ་ཟེར་ན། མཐར་ཐུག་སེམས་ཅན་ཐམས་ཅད་སངས་རྒྱས་འགྲོ་གི་རེད་ཟེར་ཏེ། འཛིན་མཚམས་རྩ་བ་ག་བ་ཐུག་གི་རེད་ཟེར་ན། དེ་ནི་སེམས་བསྐྱེད་ག་བ་ཐུག་གི་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་སྨོན་སེམས་དེ་བློས་ཁག་པོ་ཡོད་རེད། སྨོན་སེམས་དེ་བློས་ཁག་པོ་ཞེ་པོ་ཡོད་པ་ཡིན་དུས་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས་རྒྱུ་མཚན་དེར་ཐུག་གི་རེད་ཟེར། གོང་དུ་རྒྱ་ཆེར་བསྟན་ཟིན་པ་དེ་དེ་ན། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སུས་ཐོབ་པ་ཡིན་ན་ཡང་། སྨོན་པ་འཆོར་དཀའ་བས་སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་གཏོང་ཁག་པོ་རེད་ཟེར་བ་རེད། གཏོང་ཁག་པོ་ཡོད་པ་ཡིན་དུས། གང་ལྟར་གནས་སྐབས་དམྱལ་བ་ཡི་དྭགས་དུད་འགྲོ་ཚོ་འགྲོ་ན་ཡང་མཐར་སངས་རྒྱས་དགོངས་པ་དེ་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་མཚན་དེ་རེད་ཟེར་བ་རེད། བྱས་ཙང་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེ་ན། དེ་ནས་སེམས་བསྐྱེད་སུས་ཐོབ་ཀྱང་ཟེར་ན་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་དེ་སུས་ཐོབ་པ་ཡིན་ན་ཡང་ཐོབ་མཁན་མི་དེ་ཐོབ་མཁན་གང་ཟག་དེ་སྨོན་པ་འཆོར་དཀའ་བས་སྨོན་པ་བྱང་ཆུབ་སེམས་ཀྱི་སྡོམ་པ་དེ། རྩ་བ་ནས་གཏོང་ཁག་པོ་ཞེ་པོ་རེད་ཟེར། རྩ་བ་ནས་གཏོང་ཁག་པོ་ཞེ་པོ་ཡོད་པ་ཡིན་དུས་ཁོ་ལ་རྨང་གཞི་ཡོད་པ་རེད་དེ། རྨང་གཞི་ཡོད་པ་ཡིན་དུས་གནས་སྐབས་འཇུག་པའི་བསླབ་བྱ་འགའ་ཞིག་ལ་ཉམས་ན་ཡང་དེ་ནས་ཁོ་དམྱལ་བ་ཡི་དྭགས་དུད་འགྲོ་སོང་ན་ཡང་མཐར་ཐུག་སངས་རྒྱས་དགོངས་པ་དེ་མཐར་ཐུག་སངས་རྒྱས་འགྲོ་གི་རེད། དམིགས་ཡུལ་དགོངས་པ་དེ་རེད་ཟེར་བ་རེད། བསླབ་བཏུས་ཀྱི་དགོངས་པ་ཡང་། ད་ལྟ་བསླབ་བཏུས་ཀྱི་དགོངས་པ་དེ་ཡང་གོང་དུ་བཤད་པའི་སྤྱོད་འཇུག་དགོངས་པ་དེ་བཞིན་དུ་ཤེས་པར་བྱའོ་ཟེར་བ་རེད། བསླབ་བཏུས་ཀྱི་དགོངས་པ་དེ་ཡང་དེ་ནི་གོང་དུ་བཤད་པའི་སྤྱོད་འཇུག་དང་ད་ལྟ་བཤད་ཟིན་པ་དེ་ནང་བཞིན་དེ་བཞིན་དུ་རང་གིས་ཤེས་པར་བྱ་དགོས་རེད་ཟེར་བ་ལགས་སོ།